རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་དེ་རིང་ངས་དེ་བརྙན་ཐུང་བཟོ་ཡ་དེ་ཐོག་མ་ཆགས་ཀྱི་ཡོད། ཕལ་ཆེར་མཐའ་མ་ཡང་ཆགས་ཀྱི་རེད། དེ་གཞུག་གུ་ནས་ངས་བརྙན་ཐུང་བཟོ་ཡ་དེ་འདྲ་ཆ་ཤས་གང་ཡང་མེད། དེ་ནས་བྱས་ཙང་ཐོག་མ་ཡང་བྱས་མཐའ་མ་ཡང་བྱས་དེ་རིང་། དེ་ནས་ད་བརྙན་ཐུང་འདི་བཟོ་ཡ་དེ་ཡང་ང་རང་གི་ཡང་ཉམས་མྱོང་འདི་འདྲའི་དམིགས་བསལ་གང་ཡང་མེད། བརྙན་ཐུང་འདི་འདྲ་ནམ་རྒྱུན་འདི་འདྲ་ཡུ་ཊུབ་ལ་བརྙན་ཐུང་འདི་འདྲ་བཟོས་མ་མྱོང་། དེ་རིང་འདི་ང་རང་གི་ཐོག་མ་ར་ཅིག་ཡིན། ཨ་ནི་ངས་བཟོ་ཡའི་གནད་དོན་གཅིག་ནི། ང་རང་ལ་ད་འདི་འདྲའི་བརྙན་ཐུང་འདི་འདྲའི་བོད་པའི་གི་བརྙན་ཐུང་བཟོས་བཞག་པ་དེ་འདྲའི་དང་། དེ་ནས་ཧི་མ་ལ་ཡའི་རི་ཁུལ་དེ་འདྲའི་གི་བརྙན་ཐུང་བཟོས་བཞག་པ་དང་། དེ་ནས་ཡང་ཕྱི་རྒྱལ་རང་གི་ད་བརྙན་ཐུང་མང་པོ་ཡོད་རེད་བ། དེ་ཚོ་མང་པོ་ཅིག་ག་ས་ག་ནས་བལྟས་བྱས་ང་རང་ལ་ཅིག་བློ་སྐྱེད་རག་ཡ་དང་སེམས་ལ་ཕན་པོ་དེ་འདྲ་མང་པོ་ཞིག་བྱུང་སོང་། བྱས་ཙང་ད་ངས་དེ་བཀའ་དྲིན་རྗེས་དྲན་ལྟ་མ་སོང་ན་བྱས་བྱས་ངས་ཀྱིས་ད་ང་རང་མ་མཐར་བརྙན་ཐུང་གཅིག་བཟོ་ཐུབ་པ་བྱུང་བ་ཡིན་ན། མི་ལ་མི་གཅིག་ལ་ཡང་ཕན་ཐོགས་པ་བྱུང་བ་ཡིན་ན་ཡང་ད་འདི་ཡང་ཅིག་བརྙན་ཐུང་ཅིག་བཟོ་གོ་ཆོད་ཀྱི་རེད་བསམ་བསམ་བྱས་ནས་ཀུན་སློང་གཙོ་བོ་འདི་འདྲ་རོགས་ཅིག་ཡིན། དེ་ནས་བྱས་ཙང་ངས་དེ་བརྙན་ཐུང་བཟོ་ཡ་དེ་ཡང་ང་ལ་ཉམས་མྱོང་གང་ཡང་མེད་ཡིན་ཙང་། ངས་ཀྱིས་ཅིག་གཅིག་ཞུ་གཅིག་དེ་བཤད་པ་བྱས་བྱས་བང་བསྒྲིགས་ནས་ཅིག་བྲིས་བཞག་པ་དེ་འདྲའི་གང་ཡང་མེད་ལ། ཨ་ནི་ད་སེམས་ནང་དུ་བང་བལྟས་དེ་འདྲ་ཅིག་བཤད་དགོས་བསམ་བསམ་ཅིག་མ་གཏོགས། དམིགས་བསལ་གྱི་བང་བསྒྲིགས་ནས་གང་ཡང་བཟོས་མེད། ཨ་ནི་འདི་འདྲ་ཡིན་ཙང་། ད་ངས་སྐད་ཆ་བཤད་ཡོང་དུས་ཅིག་ཏོག་ཙམ་ཆད་ལྷག་འདྲ་བོ་དེ་འདྲ་དང་ནོར་བ་འདྲ་བོ་དང་དེ་འདྲ་ཏན་ཏན་ཡོང་སྲིད་པ་རེད། ཨ་ནི་ཟློས་སྐྱོན་འདྲ་བོ་ཡོང་དོན་ཡང་དེ་འདྲ་དང་། དེ་འདྲ་བྱུང་བ་ཡིན་ན་ནི་དང་པོ་རང་ནས་ཨ་ནི་དགོངས་འགལ་མེད་པ་བྱེད་ཞེས་ཞུ་ཡ་ཡིན་རྣམ་པ་ཚོ་ལ། བརྙན་ཐུང་འདི་ད་ཐེངས་དང་པོ་བཟོ་གི་ཡོད་ཙང་ཐེངས་གཅིག་རེ་མ་གཏོགས་བཟོ་གི་མེད་ཙང་ཏོག་ཙམ་རིང་པོ་ཅིག་ཆགས་ད་ཁག་པོ་རེད། ད་སྐར་མ་20་ཅིག་ནང་བཟོ་ཐུབ་ན་བསམ་གྱི་ཡོད། བྱས་ཙང་ཡང་ཏོག་ཙམ་ཁྱེད་རང་རྣམ་པ་ཚོ་ལ་ཟིན་ཐོ་མེད་མཁན་དང་ཐུགས་དགོངས་མེད་མཁན་དེ་འདྲ་ན་འདི་མ་གཟིགས་ན་འགྲིག་གི་རེད་བ་ལ། ཨ་ནི་དེ་འདྲ་ཡིན་ནའི་ད་ང་རང་གིས་འདུག་བཞིན་བཟོ་གི་ཡོད། དེ་ནས་ད་གནད་དོན་འདི་གི་གནད་དོན་གཙོ་བོ་ནི་ད་ང་རང་ལོ་རྒྱུས་འདྲ་བོ་དང་ཏོག་ཙམ་འབྲེལ་བའི་ཐོག་ནས་ཨ་ནི་གཙོ་བོ་སེམས་ཁམས་ཀྱི་མ་བདེ་བ་དེ་འདྲ་བྱུང་བ་ཡིན་པ་ཡིན་ན། དེ་ལ་ཨ་ནི་ཅིག་ཟློག་ཐབས་འདྲ་བོ་དང་བཅོས་ཐབས་དེ་ཚོ་ག་རེ་ག་རེ་སོ་སོ་ཉམས་མྱོང་ཐོག་ནས་ག་རེ་བྱུང་ཡོད་མེད་དེ་འདྲ་ལྟ་བུ་སྟེ་ཞུ་ཡ་ཡིན། ཨ་ནི་འདི་དང་འབྲེལ་བའི་ད་སེམས་ཁམས་བདེ་མ་བདེ་བྱུང་ན་འདི་ལ་ཡང་འདི་ཨ་ཌིག་ཤན་ཟེར་ཡ་གི་ང་ཚོ་ཅིག་ཆང་ཨ་ད་དཔེར་ན་མི་སྐྱ་ཡིན་ན་ཆང་ཨ་རག་དང་དེ་འདྲས་ལ་དེ་ཅིག་ལང་ལ་ཤོར་ཅིག་དེ་འདྲས་ཀྱི་དཀའ་ངལ་འཕྲད་དེ་འདྲས་མཉམ་དུ་འདྲེས་ནས་ཡོང་གི་ཡོད་རེད་བ། སེམས་ཁམས་བདེ་བོ་མེད་མཁན་ཅིག་བྱུང་བ་ཡིན་ན། ད་ཨིན་ཇི་ནང་ལ་ཡིན་ན་ཌི་པི་རེ་ཤན་ཟེར་གྱི་འདུག་བ། བྱས་ཙང་འོ་དེ་འདྲའི་རིགས་ཅིག་གི་ཐོག་ནས་ཞུ་ཡ་ཡིན། ང་རང་ཉམས་མྱོང་གི་ཐོག་ནས། ད་འདི་སོ་སོ་སྒེར་གྱི་ཏོག་ཙམ་དཀའ་ངལ་བྱུང་བའི་གི་ཉམས་མྱོང་ཅིག་ཐོག་ནས་མར་ཅིག་བཤད་ཀྱི་ཡོད་ཙང་། དང་པོ་ཏོག་ཙམ་ཅིག་མ་བདེ་བ་ཅིག་དང་འཚེར་སྣང་དང་། ད་མི་མང་གི་མི་ད་འདི་སུ་སུས་ལྟ་འགྲོ་ཡོད་མེད་ངས་ཧ་གོ་གི་མ་རེད། ཉུང་ཤས་ཅིག་མ་གཏོགས་ལྟ་མ་སྲིད་པ་ཡོང་གི་རེད། མང་པོ་ཅིག་གིས་མཐོང་སྲིད་པ་རེད། ག་རེ་བྱུང་པ་ཡིན་ན་ཡང་ད་སོ་སོ་མར་དོན་གྱི་གནས་ཚུལ་ཅིག་སོ་སྒེར་གྱི་གནས་ཚུལ་ཅིག་བཤད་ཀྱི་ཡོད་ཙང་ཏོག་ཙམ་མ་བདེ་བ་ཏོག་ཙམ་ཅིག་བྱུང་སྟེ། ཡང་སེམས་ལ་ཡག་པོ་ཞིག་བཏང་པ་ཡིན་ན། དངོས་གནས་དྲང་གནས་དེང་སང་གི་དུས་འདི་ལ་དཔེ་ད་འཁྲུག་ཆ་ཆེན་པོ་དང་ད་ཅིག་འདྲ་མ་འདྲ་ཡོང་བའི་དུས་ཚོད་ཅིག་ཡིན་པ་ཡིན་ཙང་། ཨ་ནི་དཔེ་བླ་མ་དངོས་གནས་དྲང་གནས་སྐྱེས་ཆེན་དམ་པ་དེ་འདྲས་ཀྱི་ད་ཡང་སྲིད་འདྲ་བོ་དང་དེ་འདྲས་ཀྱི་བླ་མ་དེ་འདྲས་ཡིན་ན་ཡང་། སོ་སོ་དཀའ་ངལ་བྱུང་པ་དེ་འདྲས་དཀའ་ངལ་བྱུང་ཕྱིན་ནས་ནི་ཅིག་བརྙན་ཐུང་ནང་ལ་མར་མི་མང་ཐོག་ནས་མར་ཅིག་གསུང་གནང་གི་འདུག་བ། ད་དུ་ཁོ་རང་རྣམ་པ་ཚོ་ལ་ད་དངོས་གནས་མཛད་པ་འཕྲིན་ལས་རེད། དངོས་གནས་དྲང་གནས་ཀུན་དཀའ་ངལ་དངོས་གནས་འཕྲད་པ་དེ་འདྲས་ད་ཅིག་ཡོང་མི་སྲིད་པ་རེད་དེ། ཡིན་ན་ཡང་ད་མི་མང་ཅིག་ལ་ཕན་ན་བསམ་ཡ་འདྲ་བོ་དང་སོ་སོ་དངོས་གནས་གནད་དོན་ག་འདྲས་ཅིག་ན་ཡང་མི་མང་གི་ལ་མར་ཐོན་ནས་ནི་ཅིག་སྡུག་ས་མཉམ་སྐྱེད་ཀྱི་ཐོག་ནས་མར་གསུང་ཡ་ཅིག་དེ་འདྲས་ཅིག་གནང་གི་ཡོད་རེད་བ། དེ་འདྲས་ཅིག་བླ་མ་དངོས་གནས་དྲང་གནས་ཏོག་ཙམ་ཅིག་ཏོག་ཙམ་བླ་མ་མཐོ་ས་གོ་མཐོ་ས་མཐོ་ས་དེ་འདྲས་ནས་དེ་འདྲས་གསུང་ཡོང་དུས། ང་ཚོ་གྲྭ་པ་གྲྭ་རྐྱང་འདྲ་བོ་ཅིག་དཀྱུས་མ་འདྲ་བོ་ཅིག་ང་འདྲ་བོ་ཅིག་ཡིན་ན་ཡང་ཨོ་ད་བླ་མ་འདི་ཚོ་ལ་དཀའ་ངལ་འཕྲད་ཡ་དེ་འདྲ་བྱུང་པ་ཡིན་ན། ད་ང་ཚོ་གྲྭ་པ་གྲྭ་རྐྱང་དངོས་གནས་དྲང་གནས་ཀྱི་ཉོན་མོངས་དུག་གསུམ་གྱིས་བཅིངས་བསྡད་མཁན་ཅིག་ཡིན་པ་ཡིན་ན་ད་དཀའ་ངལ་ཡོད་ད་ཡོད་བསམ་བསམ་ཅིག་ཡང་ཏོག་ཙམ་སེམས་འགུལ་སེམས་ཤུགས་མ་ཆག་པ་དང་སེམས་འགུལ་ཏོག་ཙམ་ཐེབས་ཡ་ཅིག་ལ་ཕན་གྱི་འདུག་ཨ། དེ་ནང་བཞིན་མི་མང་འདི་འདྲ་ཡིན་པ་ཡིན་ན་ཡང་ད་བླ་མ་གྲྭ་པ་ལ་ཡང་དཀའ་ངལ་འཕྲད་ཀྱི་འདུག་ན་ང་ཚོ་མི་མང་ད་ཨ་ཅང་ཅང་ཡིན་ད་ཡིན་བསམ་བསམ་ཅིག་དེ་ནས་ཀྱི་ཁ་སོ་བར་ད་སེམས་ཤུགས་མ་ཆག་པ་དང་། དཀའ་ངལ་འཕྲད་མཁན་འདི་ཚོ་སུ་ལ་ཡིན་ན་དཀའ་ངལ་འཕྲད་སྲིད་པ་ཅིག་རེད་འདུག་བ་བསམ་ཡ་གི་དེ་འདྲའི་ཅིག་བསམ་བློ་ཅིག་ཡོང་ཡ་ལ་ཕན་ཐོགས་ཨ་ཡོང་བསམ་བསམ་ཞིག་དེ་བཞིན་དྲན་སོང་། བྱས་ཙང་འདི་འདྲའི་ཅིག་ཡིན་ཙང་ནི་ང་རང་ད་སྒེར་གྱི་གནས་ཚུལ་ཡིན་ན་ཡང་ངས་དེ་སུ་ད་མ་མང་ཐོག་ལ་མ་ཞུ་ཡ་ཡིན། ད་གིན་ཞུ་བ་ནང་བཞིན་ནི་གཅིག་གཉིས་ལ་ཕན་སྲིད་པ་རེད། ཕན་པ་ཡིན་ན་ནི་ད་ང་རང་གིས་མར་བཤད་པ་འདི་ཡང་གོ་བ་ཅིག་གོ་དོན་ཅིག་འགྲུབ་ཀྱི་རེད་བ། ད་འདིའི་ཐོག་ནས་ཞེ་དྲག་ཡང་རྒྱས་པོ་ཞུ་མི་དགོས་བྱས། ད་སོ་སོའི་དཀའ་ངལ་འཕྲད་པ་ཞུ་བའི་གནས་ཚུལ་འདི་ཞུས་པ་ཡིན་ན་སྤྱིར་བཏང་ད་མང་པོ་ཞུ་བ་ཡིན་ད་གོ་མང་པོ་ཆགས་འགྲོ་གི་རེད་བ། ད་ཆུང་དུས་སྒང་ནས་ཀྱི་དཀའ་ངལ་འཕྲད་པའི་གནས་ཚུལ་ཅིག་ད་རབ་དང་རིམ་པ་མང་པོ་ཅིག་བྱུང་ཡོད་རེད། དཀའ་ངལ་དངོས་གནས་དྲང་གནས་ཀྱི་དེང་སང་སེམས་ཁམས་རིག་པ་ཕྱི་རྒྱལ་གྱི་སེམས་ཁམས་རིག་པ་དེ་འདྲ་བ་ཡིན་ན་དེ་འདྲའི་གི་དཀའ་ངལ་གྱི་དེ་འདྲ་བཤད་མཁན་དེ་བྱུང་བ་ཡིན་ན་དངོས་གནས་ཧང་སང་ཡས་ཀྱི་གནས་ཚུལ་གྱི་དེ་འདྲའི་གི་དཀའ་ངལ་དེ་འདྲ་བྱུང་ཡོད་རེད། དངོས་གནས་དྲང་གནས་ཀྱི་ད་ལྟ་རྦད་ཁོ་རང་སེམས་ཁམས་རྦད་ཁོ་རང་མ་བདེ་བ་བྱས་བྱས་ཨ་ནི་རྦད་ཅིག་ཁ་ལོར་ད་སྨན་ཁང་ལ་བསྡད་དགོས་ཡ་དེ་འདྲ་བྱུང་ན་བྱུང་སྲིད་པ་འདྲ་བོ་དེ་འདྲའི་གི་དཀའ་ངལ་འཕྲད་ཡོད་རེད་དེ། ཡིན་ན་ཡང་ད་དངོས་གནས་དྲང་གནས་གཙོ་བོ་གཙོ་བོ་ནི་བླ་མའི་བཀའ་དྲིན་དང་ཆོས་ཀྱི་བཀའ་དྲིན་གྱི་ཐོག་ནས་ནི་ད་ལྟ་བར་དུ་ཅིག་ཏོག་ཙམ་ཅིག་སོ་སོ་རང་ཚུགས་ཟིན་ཐུབ་པ་ཅིག་དང་ཅིག་སྐྱོབ་ཐུབ་པ་ཅིག་བྱུང་ཤག་ཡིན་ན་ཡང་ད་ལྟ་དཀའ་ངལ་མུ་མཐུད་ནས་ད་ཡོང་གི་འདུག་ར། སྔ་མའི་གི་རྐྱེན་གྱི་གནས་ཚུལ་རྐྱེན་གྱིས་བྱས་ནས་ད་ལྟ་ཡིན་ན་ཡང་སེམས་ཁམས་མ་བདེ་བ་དང་ད་ང་ཚོ་ཌི་པི་རེ་ཤན་ཟེར་གྱི་རེད་ཨིན་ཇི་ནང་ལ་ཡིན་ན། ཨ་ནི་ངས་འདི་མ་གཞི་ཌི་པི་རེ་ཤན་ཟེར་དེ་ཁ་ཤས་ཀྱིས་ཨོ་ཌི་པི་རེ་ཤན་ཟེར་དེ་ཕྱི་རྒྱལ་ན་ཚ་ཅིག་རེད་མ་གཏོགས་བོད་པ་ལ་དང་འདི་འདྲའི་ན་ཚ་ཡོང་གི་ཡོད་མ་རེད་ཟེར་ཡ་འདྲ་བོ་ཁ་ཤས་ཉི་མའང་གོ་མྱོང་སྟེ། དེ་འདི་འདྲ་རེད་མི་འདུག་ངས་ཀྱི་ད་ལྟ་ང་རང་གི་སྨན་བཅོས་དེ་བྱེད་ས་ཉི་མ་བལ་ཡུལ་ནས་ཤེལ་དཀར་སྨན་ཁང་ཟེར་གྱི་ཨེམ་ཆི་བློ་བཟང་ལགས་ཞུ་མཁན་དེ་ལ་ངས་བཀའ་འདྲི་ཞུས་པ་ཡིན། ཨ་ནི་ཌི་པི་རེ་ཤན་ཟེར་ཡ་དེ་བོད་པའི་ཚིག་ནང་ག་རེ་ལབ་ཀྱི་ཡོད་ན། ད་དེ་སྲོག་རླུང་རང་རེད། སྲོག་རླུང་རེད། སྲོག་རླུང་ལ་ཡང་རིམ་པ་མང་པོ་ཡོད་པ་ནང་བཞིན་ཌི་པི་རེ་ཤན་ལ་ཡང་རིམ་པ་མང་པོ་འདུག་བ། ས་གཅིག་པ་གཅིག་རྐྱང་རེད། སེམས་ཁམས་ཀྱི་མ་བདེ་བའི་གི་གནས་ཚུལ་ཅིག་ཡིན་ཙང་སྲོག་རླུང་གི་ན་ཚ་གཅིག་པ་རེད་ཟེར་འདི་གསུངས་སོང་། འདི་དང་འདྲ་བའི་ཐོག་ནས་ང་ལ་སྨན་བཅོས་བྱས་ནས་སྨན་འདི་འདྲ་བཏང་། ཨ་ནི་གཞུག་གུ་ལ་སྨན་བཅོས་ཟླ་བ་6་ལྷག་གཞུག་གུ་ལ་ནི་སེ་ཁབ་བརྒྱབ་བྱས་ཏེ་སྒོ་རྩེ་ནས་ཡང་སེ་ཁབ་བརྒྱབ་བྱས་འདི་གས་དེ་འདྲ་བྱས་ནས་དེ་ནི་དགོང་དག་གཉིད་མ་ཁུག་ཡ་དང་དེ་ནི་སེམས་ལ་དངངས་སྐྲག་ཡོང་བསྡད་ཡ་དང་འདི་འདྲ་མང་པོ་ཅིག་ལ་མར་འཇམ་ཅིག་ཕན་ངེས་རེ་ཅིག་བྱུང་སོང་ཨ། ད་དེ་ད་གནད་དོན་གཙོ་བོ་འདྲ་བོ་ཅིག་ཞུས་པ་ཡིན་ན་ད། ད་ཆུང་དུས་ནས་བྱུང་བའི་གི་གནས་ཚུལ་འདྲ་མ་འདྲ་རིམ་དང་རིམ་པ་བྱུང་ཡ་ཚོ་ད་ཅིག་ད་འདི་ཞིག་ཆ་ཚང་ཞུ་དགོས་ཡ་མི་འདུག་ལ། ཅིག་སོ་སོ་སྒེར་གྱི་གནས་ཚུལ་རེད་ལ། དེ་གས་ཞུས་ནས་ཁྱོད་རང་ཚོ་ཨ་མཆོག་ལ་ཅིག་ཉོབ་རོགས་རེ་ཅིག་རེད། གས་ཕན་ཐོགས་གས་ཡོང་གི་མ་རེད། ཡིན་ན་ཡང་ད་མི་མང་པོ་ཅིག་ལ་དེང་སང་གི་ལྷག་པར་དུ་དེང་སང་གི་བོད་པའི་གཞོན་སྐྱེས་རིགས་རྣམས་དང་། ཡང་ཧི་མ་ལ་ཡའི་རི་རྒྱུད་ཀྱི་གཞོན་སྐྱེས་རིགས་རྣམས་དང་། ཕྱི་རྒྱལ་ལ་བཞུགས་མཁན་རྣམས་དང་དེ་འདྲ་ལ་ཡིན་ན་ཡང་ད་དེ་དཀའ་ངལ་དེ་འདྲ་འཕྲད་སྲིད་པ་ཅིག་ཡིན་པ་ཡིན་ཙང་ང་གནད་དོན་གཅིག་ག་རེ་ཞུ་དགོས་བསམ་པ་བྱས་ན། ད་ཆུང་དུས་ནས་ང་ལོ་5་ནས་ཨ་ནི་ད་ཨ་མ་དང་མཉམ་དུ་ཕར་རྒྱ་གར་དང་བལ་ཡུལ་ལ་ཨ་ནི་གཞུག་གུ་བལ་ཡུལ་ལ་ཨ་ནི་དགོན་པ་ཞིག་ནང་འདུག་བྱས་ནས་ཡར་འཚར་ལོངས་བྱས་ནས་འདུག་སེ་ཡར་བྱུང་བཞག་པ་ཅིག་རེད། ཨ་ནི་ད་ལོ་5་ནས་ཨ་ནི་ཨ་མ་ཁ་བྲལ་ནས་འདུག་བཞག་དུས་ཙམ་པ་ལ་ད་ཆུང་དུས་ནས་དཀའ་ངལ་རིམ་པ་མང་པོ་བྱུང་ནང་ནས་གཅིག་ད་འདི་རེད་བ། ཨ་མ་དང་ཁ་བྲལ་ནས་འགྲོ་ཡ་དེ། དེ་ནས་ཡར་ག་ལོ་འཚར་ལོངས་བྱས་ཡོང་དུས་ད་བོད་པ་དང་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུ་གུ་གཞན་པ་མཉམ་དུ་ཡར་འཚར་ལོངས་བྱེད་རྒྱུ་ཡིན་ཙང་དཔེ་ད་སོ་སོ་རིགས་ཁ་ཁ་རེད། ཨ་ནི་གཞུག་གུ་ལ་ཡར་འཚར་ལོངས་བྱས་ཡོང་དུས་ཙམ་པ་ལ་ཕྱི་རྒྱལ་གྱི་ཡང་སོ་སོ་ང་རང་ཕྱི་རྒྱལ་མི་རིགས་ཅིག་ཡིན་ཙང་ཕྱི་རྒྱལ་གྱི་ཅིག་བསམ་བློ་བཏང་དང་ལྟ་བ་ཅིག་རང་བཞིན་གྱི་ལྷན་སྐྱེས་ཀྱི་ཅིག་ཡོད་ཡོད་པ་རེད་བ། ཡང་བོད་པའི་གི་གཤིས་ཀ་ཅིག་ཏོག་ཙམ་འཇགས་བསྡད་ཀྱི་རེད་བ། རང་བཞིན་གྱི་ཆ་ཆུང་ཆུང་ནས་འཚར་ལོངས་བྱས་ཡིན་ཙང་། དེ་ནི་ད་གང་འཚམ་ཅིག་ནས་ཡར་ཏོག་ཙམ་ཆེན་པོ་ཆགས་ཡོང་དུས་སེམས་ནང་ལོགས་ལ་ང་དངོས་གནས་ང་ཕྱི་རྒྱལ་མི་རིགས་ཅིག་རེད་དང་། ཕྱི་རྒྱལ་གྱི་ལྟ་བ་ཞིག་འཁྱེར་དགོས་རེད་དང་། བོད་པའི་མི་རིགས་བོད་པའི་གི་ལྟ་བ་རེ་བ་ཞིག་འཁྱེར་དགོས་རེད་ཟེར་ནས་ཁོ་ཕྱི་རྒྱལ་ལྟ་བ་དང་བོད་པའི་ལྟ་བ་གཉིས་དེ་ཅིག་ལམ་དང་ལུགས་སྲོལ་གྱི་ཐོག་ནས་མ་འདྲ་བ་དང་ཁ་ཁ་མང་པོ་ཅིག་ཡོད་རེད་བ། ཁ་ཁ་མང་པོ་ཡོད་དེ་དེ་ཁོ་གཉིས་ག་ལ་བ་རེད། ག་གི་དེ་ལ་སོ་སོ་གི་དེ་བྱས་བ་རེད་བསམ་ཡོད་རེད། ག་རེ་ང་ག་བ་ལ་ཚུད་བསྡད་ཡོད་ན་བསམ་ཡོད་འདྲ་བོ་ཅིག་མཚམས་མཚམས་ལ་གཉིས་ཀ་ཚུད་བསྡད་མཁན་འདྲ་བོ་ཅིག་མཚམས་མཚམས་ལ་གཉིས་ཀ་ལ་མ་ཚུད་མཁན་འདྲ་བོ་ཅིག་བོད་པའི་གི་གཏམ་དཔེ་ཅིག་ནང་ལ་ཙི་ཙི་སྒམ་པོ་ཡོད་ན་ཞིག་ཟེར་གི་འདུག་བ། འོ་ཙི་ཙི་སྒམ་པོ་ནང་བཞིན་འདྲ་བོ་ཆགས་ནས། དེ་གཉིས་ཀ་ལ་མ་ཚུད་བསྡད་མཁན་འདྲ་བོ། དེ་ནས་ཅིག་སེམས་དཀའ་ངལ་ཚོ་འཕྲད་ཡོང་དུས་བོད་པ་འདི་ཚོ་ལ་ཕར་ཅིག་བཤད་ན་ནི་ཕྱི་རྒྱལ་གྱི་དཀའ་ངལ་འདྲ་བོ་ཅིག་ཡིན་པའི་བཟོ་འདྲ་ཅིག་ནི་བོད་པའི་གི་དེ་རྣམ་ཅོག་ལ་མ་འགྲོ་མཁན་འདྲ་བོ་ཅིག་ཡང་ཕྱི་རྒྱལ་ལ་གནས་ཚུལ་ཅིག་བཤད་ཡོང་དུས་ཁྱོད་རང་ད་བོད་པ་མཉམ་དུ་ཚེ་བོད་པའི་བོད་པ་འདྲ་གཅིག་པ་རེད་ཤག་བོད་པ་ལྟ་བ་འདྲ་བོ་འདུག་ང་ཚོ་ཕྱི་རྒྱལ་དང་གཅིག་པ་རེད་མི་འདུག་ལབ་ནས་དེ་འདྲའི་ཅིག་ཕྱི་རྒྱལ་ནང་ལ་མ་ཚུད་བསྡད་མཁན་འདྲ་བོ། ད་དེ་གནད་དོན་གཅིག་རེད། ཡིན་ན་ཡང་ད་ང་རང་དངོས་གནས་ཀྱི་དཀའ་ངལ་དེང་གི་དཀའ་ངལ་དེ་ཚོ་ཅིག་ད་ཁ་ཤས་ཀྱིས་ག་རེ་ཟེར་བ་རེད་ཟེར་ན། ཨོ་གལ་ཡོད་མ་རེད་བ། ཕྱི་རྒྱལ་ནས་ཡག་ག་དེ་ཚུར་ལེན། བོད་པའི་ནི་བོད་པའི་གཤིས་ཀ་དང་བོད་པའི་གི་ལྟ་བ་དང་དེ་ཚོ་ནང་ལ་ཡག་ག་ཚོ་ཡ་ཚུར་ལེན། ད་ཡག་ཤོས་ད་ཆོས་དེ་རེད་བ། ད་བོད་པའི་ཆོས་དེ་ཚུར་ལེན་ཡིན་པ་རེད། ང་ད་གྲྭ་པ་ཞིག་བཟོས་འཚར་ལོངས་དགོན་པ་ནང་འཚར་ལོངས་བྱས་ཡིན་ཙང་འདི་ཁོ་སློབ་སྦྱོང་ཅིག་རག་རག་པ་རེད་བ། ད་གཉིས་ཀ་ཡག་ག་དེ་ཚུར་ལེན་ཤེས་ན་འགྲིག་གི་རེད་བ་ཟེར་ནི་ཁྱོད་དཀའ་ངལ་མི་འདུག་བ་ལབ་མཁན་དེ་ནི་སྔོན་མ་བྱུང་མྱོང་སྟེ། དེ་ཏོག་ཙམ་ཅིག་སྤྱིར་བཏང་བདེན་པ་འདྲ་བོ་རེད་རེད་བ། འདི་བདེན་པ་རེད། ཡག་ག་དེ་ཚུར་ལེན། ཡིན་ན་ཡང་ཁོ་གཤིས་ཀ་ཡག་རྐྱང་རྐྱང་ཅིག་ཡོང་ཡ་སྦྱར་ཡ་དེ་ཁག་པོ་རེད་བ། སྡུག་ག་དེ་འདྲའི་སྦྱར་ད་ང་ཚོ་སྦྱར་ཆོག་ཆོག་རེད་བ། ཨ་ནི་ཡིན་ན་ཡང་ད་ངེད་ཀྱིས་ད་ལྟ་ཞུ་ཡ་རྩོད་ལྡན་འདྲ་བོ་ཅིག་ལ། དངོས་གནས་ཀྱི་གཏིང་གི་དཀའ་ངལ་ཅིག་འདུག་འཕྲད་ཡོང་དུས་ཙམ་པ་ག་རེ་འདྲ་བོ་ཅིག་རེད་ཤག་བསམ་བསམ་བློ་བཏང་ཡོང་དུས། ད་ཆོས་ཀྱི་གནད་དོན་དེ་ཏོག་ཙམ་ཤེས། ཡིན་ནའི་འཇིག་རྟེན་གྱི་ཅིག་བྱ་བཞག་དེ་ཚོ་ལ་ཡང་སོ་སོ་གི་ཡིད་སྨོན་འདྲ་བོ་སྐྱེས་རེད་བ། ད་ང་ཚོ་གྲྭ་པ་ཡིན་པའི་ཐོག་ནས་གྲྭ་པ་ཞིག་ཡིན་པའི་ཐོག་ནས་སྡོམ་པ་མང་པོ་ཞིག་སྲུང་བྱས་བསྡད་དགོས་འདུག་འཇིག་རྟེན་བྱས་ཚོ་གི་ང་ཆ་ཚང་ཅིག་བྱས་ཡོད་མ་རེད་བ། ད་ཡིན་ན་ཡང་ད་ཆོས་ཅིག་བྱེད་དགོས་བསམ་པ་ནས་ཆོས་རྣམ་དག་ཡག་པོ་ཅིག་བྱེད་དགོས་བསམ་པ་ལ་ནས་འདི་བྱེད་མ་ཐུབ། ཁོ་ད་བློས་གཏོང་མང་པོ་ཅིག་དགོས་རེད་བ། དེའི་ཆ་ཚང་ཅིག་ཡག་པོ་ཅིག་སྡོམ་པ་ད་སྡོམ་པ་སྲུང་ཡ་འདི་ཚོ་ད་གྲྭ་པའི་སྡོམ་པ་སྲུང་ཡ་མང་པོ་ཡོད་རེད། ད་གཙོ་བོ་གཙོ་བོ་འདི་ཚོ་མ་སྲུང་མ་ཐུབ་ན་ད་ཁོ་གྲྭ་པ་བསྡད་ཡོད་མ་རེད་བ། ཡིན་ནའི་ད་འདི་མིང་གི་ད་སྡོམ་པ་མང་པོ་ཅིག་སོ་སོ་གིས་སྲུང་མ་ཐུབ་ཡ་འདྲ་བོ་དང་ཡང་ཆོས་དངོས་གནས་ཉམས་ལེན་བྱེད་ཡ་ཚོ་བྱེད་མ་ཐུབ་ཡ་གི་དཀའ་ངལ་ཅིག་བྱེད། འཇིག་རྟེན་གཅིག་ཅན་ཅིག་ཆ་ཚང་མ་ད་ཆོས་ཡོང་ས་མ་རེད་བསམ་ནས་ཆ་ཚང་ཆོས་དེ་ཡོང་ས་མ་རེད་བསམ་ནས་འཇིག་རྟེན་ཅིག་བྱེད་ཡང་འཇིག་རྟེན་བྱ་བ་རང་བྱེད་ཆོས་ཁྱོན་ནས་ཕར་བློས་བཏང་བ་བཟོ་འདྲ་བྱས་ན་འདི་ཡང་བློས་བཏང་མ་ཐུབ། ད་ཆོས་དང་སྲིད་ཀྱི་ཟེར་བ་རེད། ད་ཆོས་དང་འཇིག་རྟེན་གཉིས་ཀྱི་བར་ལ་གཉིས་ཀ་ལ་ཡང་མ་ཚུད་དེ་ངེས་འདྲ་བོ། ཆོས་ཆོས་རྣམ་དག་ཡག་པོ་ཅིག་མ་རེད། འཇིག་རྟེན་འཇིག་རྟེན་དེའི་འགྲོ་སྟངས་དེ་ཡག་པོ་ཅིག་མེད། ཨོ་འདི་འདྲའི་ཅིག་གི་དཀའ་ངལ་ཅིག་འཕྲད་ཡོང་དུས་དེ་ནི་སེམས་ནང་ལ་དངོས་གནས་ཀྱི་ཡང་དཔེ་ད་ཉི་མ་ཡང་བོད་ཀྱི་སྔ་མ་དཔེ་ཁ་སོ་རེད། གྲུབ་ཐོབ་ཉམས་ལེན་པ་ཞུ་བཞི་པ་ཅིག་བྱུང་འདུག་ད་སྔ་མ་ཅིག་ད་མང་པོ་ཅིག་མཁྱེན་གྱི་རེད། འབྲུག་པ་ཀུན་ལེགས་ཞུ་མཁན་ཅིག་འབྲུག་པ་ཀུན་ལེགས་ཀྱིས་དེ་འདྲ་ཅིག་གསུངས་རེད་ཟེར་ཡ་ཅིག་འདུག་བ། ཆོས་དང་སྲིད་ཀྱི་བར་ལ་ཨ་ནི་མགོ་རིལ་རིལ་ཅིག་འདུག་དེ་ཤི་མ་དགོས་ན་ནི་སྐྱིད་པོ་རེད་ཤག་ནི་གསུངས་རེད་ཟེར། འོ་ད་དེ་སོ་སོ་ཏག་ཏག་ཆགས་བསྡད་ཤག་བསམ་བསམ་ཞིག་དྲན་སོང་། ཆོས་དང་སྲིད་ཀྱི་བར་ཆོས་ལ་ཡང་མ་ཚུད་སྲིད་ལ་ཡང་མ་ཚུད་མགོ་རིལ་རིལ་བཞིན་བསྡད། ད་ཉམས་ལེན་ཡག་པོ་ཅིག་བྱེད་མ་ཡོང་དུས་ནི་ཤི་མ་དགོས་ན་སྐྱིད་པོ་རེད་ཟེར་ཡ་དེ། ད་ཅིག་མི་གི་ཁ་ལག་སྤྲད་ལྟོ་སྤྲད་བྱས་ནས་ནི་གསོད་ཅིག་བསྡད་བསྡད་ན་དེ་ཙམ་ཅིག་ཡིན་ན་དེ་འགྲིག་གི་རེད་བ། ད་ཤི་མ་དགོས་ན་སྐྱིད་པོ་རེད་གསུང་ཡ་དེ་ཤི་ཚར་ན་ག་བ་ལས་མ་ལས་དེ་དེ་ད་ཤི་ནས་ལྟ་ཡ་རེད་ཞེས་གསུང་གི་རེད་བ། ད་དེ་འདྲའི་རོ་ཅིག་བྱས་ནས་ཨ་ནི་ཨོ། སེམས་ནང་དངོས་གནས་དཀའ་ངལ་འདྲ་བོ་ཞིག་ད་འདིའི་སྒང་ལ་སྣོན་པ་ཅིག་ག་རེ་རྒྱག་དགོས་རེད་ལབ་ན། ད་ད་ལྟ་སྐབས་སུ་བབས་པའི་གི་དཀའ་ངལ་ཅིག་ང་ལ་ག་རེ་ཆགས་བསྡད་ཡོད་ལབ་ན། ད་ཨ་མ་དང་ཁ་བྲལ་ནས་ད་ལོ་མང་པོ་ལོ་5་ནས་ཨ་མ་དང་ཁ་བྲལ་ནས་དུས་དུས་ལོ་2-3་བར་རེ་རེར་ཐུག་མ་གཏོགས་ཞེ་དྲག་ཐུག་ཡོད་མ་རེད་བ། ད་ད་ཆ་ཨ་མ་ལོ་ཆེན་པོ་ཆགས་དཀའ་ངལ་འཕྲད་འདུག་ད་སོ་སོ་གི་བླ་མའི་བཀའ་བཞིན་ཐོབ་པའི་ཐོག་ནས་ནི་ཨ་མ་ལྟ་སྐྱོང་བྱེད་ག་ཡོང་བའི་ཟེར་བ་ཞིག་ནས་ང་ཡོང་བའི་སྐད་ཆ་རེད། ད་ནི་ང་ཨ་རི་ལ་འདུག་སེ་བསྡད་ཡོད་ཀ་ལི་ཧྥོར་ནི་ཡ་ལ། ད་ཨ་མ་སྙིང་རྗེ་ལོ་ཆེན་པོ་རྒན་གོག་ཆགས་ཚར་རེད་དེ། ད་སྔ་མའི་གི་བག་ཆགས་དང་ཆུང་ཆུང་སྒང་ནས་སོ་སོ་གདུག་རྩུབ་མང་པོ་བྱུང་ཡའི་གནས་ཚུལ་ཚོ་ང་སེམས་ནང་ལ་མར་གཏིང་ནས་ལ་ལྷག་བསྡད་ཡོད་ཙང་ཨ་མ་མཐོང་ཡོང་དུས། སྤྱིར་བཏང་ད་སོ་སོ་སེམས་པ་ལ་ཀུན་སློང་ད་རོགས་པ་བྱེད་དགོས་ཨ་མ་ལ་ཕན་ཐོགས་ཅིག་བྱུང་ན་བསམ་གྱི་ཡོང་རེད་དེ། སྔ་མ་གི་ན་ཚ་དང་མ་སོང་ན་དེང་གི་ན་ཚ་མང་པོ་ཅིག་ལྷག་བསྡད་རྒྱུ་དེ་གང་ག་ཡར་ལངས་ཅིག་ཡོང་གི་ཡོད་ས་རེད་བ། ད་ཨ་མ་རྩ་ལ་ཡོང་དུས་དེ་ནི་ཁོང་ཁྲོ་ཞུགས་ས་དེ་ངས་ཨ་མ་ལ། ཅིག་རོགས་ཕན་ད་ཏོག་ཙམ་ཕན་ཐོགས་དེ་བྱེད་ཐུབ་ཀྱི་རེད། ཡང་མེད་གནས་ཚུལ་ཅིག་ཅིག་བཤད་ཅིག་བྱས་ནས་སྔ་མའི་དྲན་གསོ་རེ་ཅིག་ཐེབས་པའི་བཟོ་འདྲ་བྱས་བྱས་དེ་ནས་རླུང་རེ་ཞུགས་ལངས་བྱས་ཨ་མ་ལ་དེ་ནས་དཔེ་ཁ་འཛིང་ཤོར་ཁ་ལན་སློག་བྱས་བྱས་ནས་ཨ་ནི་དཔེ་ཨ་མ་མཉམ་དུ་དཔེ་རླུང་ཟ་ཅིག་རྒྱག་རེས་ཞུ་རྒྱག་ཧ་དེ་འདྲ་ཅིག་ཆགས་ཀྱི་འདུག་ཨ། དཔེ་ད་དངོས་གནས་དྲང་གནས་དཔེ་ང་ད་ལྟ་ད་ང་ཤག་འདུག་སེ་ཙང་གྲྭ་ཆས་རོགས་ཅིག་འདུག་སེ་གོན་བསྡད་རེད་མ་གཏོགས་ཕྱི་ལོགས་ང་འགྲོ་དུས་གྲྭ་ཆས་གོན་དགོས་པ་མ་རེད། ཡིན་ནའི་ཕྱི་ལོགས་མི་ཅིག་གིས་ཨ་མ་མཉམ་དུ་རྩེད་བརྒྱབ་ནས་གྲྭ་ཆས་རེ་ཅིག་གོན་བསྡད་པ་ཅིག་མཐོང་བ་ཡིན་ད་དངོས་གནས་གྲྭ་པའི་ཞབས་འདྲེན་ཞུ་ཡ་རང་རེད་བ། ད་བྱས་ཙང་འདི་འདྲའི་བྱས་ནས། དེ་ནས་དེའི་ཕྱི་ནས་ད་ཉེ་ཆར་དཔེ་དངོས་གནས་དྲང་གནས་སེམས་ཀྱི་སེམས་གཏིང་ནས་མ་སྐྱིད་པ་བྱུང་། ཨ་མ་ལ་དངོས་གནས་དྲང་གནས་ཨ་མ་འདི་ལ་ད་ག་རེ་ནས་མེད་ན་ལུས་འདི་སྤྲད་པའི་གི་བཀའ་དྲིན་ཅིག་ནི་རྗེས་དྲན་ཅིག་བྱེད་དགོས་རེད། ཆུང་ཆུང་སྒང་ལ་ཡག་པོ་ཞིག་ལྟ་ཡ་བྱུང་ཡོད་ན་འདྲ་མེད་ན་འདྲ། ད་སྤྱིར་བཏང་ད་དགོན་པ་ལ་བཞག་པ་འདི་གི་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་རེད་བ། ཆོས་འདི་ནང་ལ་བཞག་ཡིན་ན་ཡང་། དེ་སྤུ་གུ་ཆུང་ཆུང་སྒང་ནས་ཨ་མ་གི་བྱམས་སྐྱོང་མ་འདང་པ་ཡིན་ན། དེ་ནི་སེམས་ནང་ལ་ག་དུས་ཡིན་ན་མ་སྐྱིད་པ་ཅིག་དང་ཡར་འཚར་ལོངས་ཆེན་པོ་ཆགས་ན་ཡང་དོགས་ཟོན་མི་ལ་དོགས་ཟོན་ཡོང་བསྡད་མཁན་དེ་འདྲ་ཅིག་ཡོང་གི་རེད་ཟེར་ནས་ཕྱི་རྒྱལ་གྱི་སེམས་ཁམས་རིག་པའི་དེ་འདྲའི་གི་གནས་ཚུལ་བཤད་ཡོང་བའི་འདི་ཚོ་བདེན་པ་འདྲ་བོ་ཞིག་ཆགས་ཀྱི་འདུག་བ། དེ་སྐྱབས་མགོན་རིན་པོ་ཆེ་གིས་ཡང་མང་པོ་ཅིག་དམངས་ཀྱི་ཆོས་དེ་འདྲའི་གི་གསུང་ཆོས་དེ་འདྲ་ལ་དམངས་ཀྱི་ལ་མང་པོ་གསུང་གི་འདུག་བ། ཆུང་ཆུང་སྒང་ལ་བྱམས་སྐྱོང་མ་འདང་བའི་རིགས་དེ་ཚོ་ཨ་ནི་ད་ཡང་ན་ཕ་མ་མེད་ན་ཡང་ཕ་མ་མེད་མེད་ཀྱི་གཞན་པ་དེ་འདྲའི་ལྟ་རྟོག་བྱེད་མཁན་ཚོ་བྱམས་སྐྱོང་ཡག་པོ་བྱེད་མཁན་ཅིག་མ་འདང་པ་ཡིན་ན་ཨ་ནི་སྤུ་གུ་ཆུང་ཆུང་སྒང་ནས་ཡར་འཚར་ལོངས་བྱུང་ན་གཞུག་གུ་ལ་གཤིས་ཀ་དེ་ཏོག་ཙམ་གྱོང་པོ་འདྲ་བོ་ཅིག་དང་། ད་སྤྱི་ཡོངས་ཀྱི་ཐོག་ནས་ཟེར་གྱི་ཡོད་རེད། ད་ཁ་ཤས་ཁ་ཤས་ད་ཁོ་ཉེན་ཁ་ཡ་ག་འདྲ་ཅིག་གདུག་རྩུབ་ག་འདྲ་བྱུང་ན་ཡང་གདོང་ལེན་བྱེད་ཐུབ་མཁན་དེ་འདྲ་ཡོང་གི་ཡོད་རེད། ད་མ་འདྲ་བ་དེ་འདྲ་སྐྱེས་བུ་དམ་པ་དེ་ནི་ད་ཨ་ཅང་ཅང་ད་ཡིན་ན་ང་ཚོ་ཐ་མལ་པ་ཅིག་ལ་ཆུང་ཆུང་སྒང་ནས་ནི་བྱམས་སྐྱོང་དེ་ཚོ་མ་འདང་བ་དེ་འདྲ་བྱུང་བ་ཡིན་ན་གཞུག་གུ་ལ་སེམས་སྒང་ལ་འཁྲུག་བསྡད་མཁན་ཅིག་དེ་འདྲ་ཡོང་གི་འདུག་བ། འོ་བྱས་ཙང་། འདི་འདྲའི་ཅིག་ཡིན་པ་ཡིན་ཙང་ད་འདུག་བྱས་བྱས། ཨ་མ་མཉམ་དུ་བསྡད་ག་ཡོང་དུས་དངོས་གནས་དྲང་གནས་ཀྱི། ང་རང་ལ་ད་ལོ་གསུམ་བཞི་ཞིག་གོང་ནས་ཨ་མ་མཉམ་དུ་ཁ་འཛིང་ཤོར་དེ་ཕྱིན་མ་སྐྱིད་པ་བྱུང་འདུག་དེ་ནས་ཅིག་ནང་ལངས་ཚེ་ཡར་ལངས་པའི་བཟོ་འདྲ་བྱས་ནས་ད་ནང་ང་ཚོ་ཨིན་ཇིའི་ནང་ལ་ནི་ཌི་པི་རེ་ཤན་ཟེར་གྱི་རེད་བ། དེ་འདྲའི་གི་གནས་ཚུལ་ཞིག་བྱུང་སོང་། ད་དེ་ཌི་པི་རེ་ཤན་གྱི་ཐོག་ནས་ད་རིམ་པ་མང་པོ་ཡོད་རེད། ཨེམ་ཆི་ལ་ལྟ་ག་འགྲོ་འདུག་ཨེམ་ཆི་གིས་ད་དངོས་གནས་ད་འབྲིང་འབྲིང་འདྲ་བོ་ཞིག་སླེབས་ཤག་ཁྱོད་རང་གི་ཌི་པི་རེ་ཤན་དེ་ནི་ཁྱོད་རང་ཡང་ན་སྨན་ཟ་ན་འགྲིག་གི་རེད། ཡང་ན་ནི་འདུག་སེམས་ཁམས་ཀྱི་ཐོག་ནས་སྐད་ཆ་བཤད་ནས་འདུག་བྱས་ནས་བཅོས་ཐབས་བྱས་དེ་འདྲའི་གི་ཐབས་ཤེས་དེ་འདྲ་ཡོད་རེད། བྱིན་རླབས་འདུག་ད་སྨན་ཟེར་དུས་ཕྱི་རྒྱལ་ལ་ཡིན་ན་ཕྱི་རྒྱལ་སྨན་རེད་བ། ཕྱི་རྒྱལ་སྨན་འདི་ཏོག་ཙམ་ཕན་པ་ཡིན་ན་ཡང་ཡང་གནོད་པའི་རིགས་མང་པོ་ཡོད་པ་ཅིག་སོ་སོ་གི་ཉི་མ་མང་པོ་གོ་མྱོང་། ཨ་ནི་སྤྱིར་བཏང་གི་ཟ་མྱོང་མཁན་སྨན་ཟ་མྱོང་མཁན་རིགས་དེ་གི་ག་འདྲ་ལབ་ཀྱི་འདུག་ལབ་ན་ཅིག་དགའ་སྣང་ཞེ་དྲག་མེད་ནས་སྐྱོ་སྣང་ཞེ་དྲག་མེད་པས་དེ་འདྲའི་ཅིག་བཏང་སྙོམས་ཡིན་ན་ཡང་སེམས་ལ་དྲན་རྒྱུ་མེད་རྒྱུ་དེ་ངས་འཐོམ་འཐོམ་འདྲ་བོ་ཏོག་ཙམ་ཆགས་ཀྱི་འདུག་ཟེར་ཅིག་ཟེར་གྱི་འདུག་ཁ་ཤས་ཅིག་ལ་དེ་སྨན་དེ་ཤུགས་ཆེན་པོ་བྱས་ནས་ཡིན་གྱི་རེད་བ། ཨོ་དེ་འདྲ་བྱེད་དུས་ངས་བོད་འདི་ཕྱི་རྒྱལ་སྨན་དེ་ང་བཏང་མ་དགོས་ན་བཏང་མ་དགོས་རང་བྱུང་ན་ཡག་པོ་འདུག་བསམ་སོང་། ཨ་ནི་སྤྱིར་བཏང་ན་ང་རང་གི་དེ་དུས་བླ་མ་ཞལ་ཞུས་ཡོད་རེད། བླ་མ་སྐྱབས་རྗེ་ས་བོ་རིན་པོ་ཆེ་ཞལ་ཞུས་ནས་བླ་མར་འདུག་བཀའ་འདྲི་ཞུས་དུས་ཨ་ནི་ཨོ་སྨན་མ་ཟ་ན་འགྲིག་གི་རེད། མ་ཟ་ན་ཡག་ག་འདུག་གསུངས་སོང་། དེ་ནས་རྩྭ་སྨན་འདྲ་བོ་དེ་འདྲ་ཏོག་ཙམ་བསྟེན་ཡ་བྱས། དེ་ནས་སེམས་ཁམས་ཀྱི་རིག་པ་དེ་ལ་ང་ཕྱིན་པ་ཡིན། ཕྱི་རྒྱལ་གྱི་སེམས་ཁམས་སློབ་གསོ་རྒྱག་མཁན་དེ་ལ་ད་དང་པོ་འགྲོ་ཕོད་མ་སོང་། ཕྱི་རྒྱལ་ང་མི་གི་གྲྭ་པ་ཅིག་རེད། ཆོས་ཀྱི་ཐོག་ནས་མ་འདང་པ་ག་རེ་ཡོད་རེད་བསམ་ཡ་འདྲ་བོ་ཅིག་གཞན་པ་ག་རེ་དྲན་གྱི་རེད་བསམ་ཡ་འདྲ་བོ་ཅིག་ང་དེ་འདྲའི་སེམས་ཁམས་སློབ་གསོ་རྒྱག་ག་ཕྱིན་པ་ཡིན་ན་ཁྱོད་ནི་ཆོས་ཀྱི་བསླབ་བྱ་ནས་རྒྱག་པ་དེ་གི་མ་འདང་བ། སེམས་ཁམས་ཕྱི་རྒྱལ་སེམས་ཁམས་བསླབ་བྱ་རྒྱག་ག་འགྲོ་མཁན་ས་ལ་ག་རེ་ཅིག་འགྲོ་དགོས་རེད་ཟེར་ནས་དེ་འདྲའི་མི་གིས་དྲན་མ་ཡོང་བསམ་པ་བྱས་ནས། འོ་དེ་འདྲའི་ཅིག་གི་གནས་ཚུལ་བྱུང་ནས་ནི་དང་པོ་འགྲོ་ཕོད་མ་སོང་སྟེ། ཡིན་ནའང་ང་རང་ད་ང་ཕྱི་རྒྱལ་མི་ཅིག་ནི་རེད། ཕྱི་རྒྱལ་མི་རིགས་ནི་ཕྱི་རྒྱལ་རེད། དཀའ་ངལ་དེ་ཕྱི་རྒྱལ་དཀའ་ངལ་འདྲ་བོ་ཞིག་འཕྲད་ཀྱི་ཡོད་ན་ད་ཕྱི་རྒྱལ་གྱི་སེམས་ཁམས་རིག་པ་ཚོ་ལ་དངོས་གནས་ག་འདྲས་འདུག་སློབ་གསོ་ག་འདྲས་རྒྱག་ཡ་འདུག་གཅིག་བྱས་ན་ཕན་སྲིད་པ་རེད། མ་གནོད་ན་ཡང་ད་གནོད་པ་ཅིག་མ་བྱུང་བ་བྱས་ཕན་སོང་བ་བྱུང་བ་ཕན་པ་རེ་བྱུང་བ་ཡིན་ན་འགྲོ་ན་འགྲིག་གི་འདུག་བསམ་བསམ་བྱས་ནས་ང་ཐག་ཕྱིན་པ་ཡིན། འགྲོ་ཡ་དེ་ཞེ་པོ་ཅིག་ཕན་ཐོགས་སོང་། ཨ་ནི། ད་ངེད་ཀྱིས་ད་འདི་ཁྱད་པར་འདྲ་བོ་དེ་ཞུས་པ་ཡིན་ན། ཕྱི་རྒྱལ་སེམས་ཁམས་རིག་པ་གི་སྐྱེ་བ་འདི་ལྟ་ཆུང་དུས་གང་གི་གནས་ཚུལ་ག་རེ་བྱུང་འདུག་འདི་ཚོ་གང་ག་ཚུར་ཕྱོགས་སྒྲིག་བྱས་ནས་ཨ་ནི་སེམས་ཁམས་ལ་ཕོག་ཐུག་ག་འདྲ་བྱུང་འདུག་མི་འདུག་དེ་འདྲའི་གི་ཞིབ་ཚགས་བྱས་ནས་ལྟ་ཚོད་ལྟ་ཡ་རིགས་ཅིག་ཁོ་ར་དེ་ལ་དམིགས་སུ་བཀར་ནས་ལྟ་ཡ་ཅིག་ཡིན་ཙང་དེ་འདྲའི་གི་ཐོག་ནས་ད་རྒྱུ་དང་འབྲས་བུ་ལྟ་ཅི་རེད་བ། ད་རྒྱུ་དེ་ཆུང་དུས་གང་ལ་དཀའ་ངལ་འཕྲད་པ་དེ་བྱས་འབྲས་བུ་དེ་ད་ལྟ་ཏོག་ཙམ་ཆེན་པོ་ཆགས་འདུག་ཨ་ནི་སེམས་ལ་ཏོག་ཙམ་དཀའ་ངལ་འཕྲད་ཡ་དེ། དེ་གི་གནས་ཚུལ་དེ་ཁོང་ཚོ་ཞིབ་ཚགས་ཞེ་པོ་ཅིག་ལྟ་གི་ཡོད་ཙང་འདི་ལ་གདོང་ལེན་བྱེད་སྟངས་དང་སློབ་གསོ་རྒྱབ་སྟངས་དང་འདི་འདྲ་ཞིག་དངོས་གནས་དྲང་གནས་ཁོང་ཚོ་གིས་འདི་ལ་དམིགས་བསལ་གྱི་ཞེ་པོ་ཅིག་གིས་ལྟ་ཡོད་ཙང་འདི་ལ་ཕན་ཐོགས་ཀྱི་མང་པོ་ཅིག་དངོས་གནས་ཁོང་ཚོས་གསུང་ཡ་འདུག་ད་ཆོས་ལ་ག་རེ་མ་འདྲ་བ་ཅིག་ཡོད་རེད་ལབ་ཆོས་དེ་འདི་ཙམ་མ་ཡིན་པའི་སྐྱེ་བ་འདི་ཙམ་མ་ཡིན་པའི་དཔེ་ད་སྐྱེ་བ་ཐོག་མ་མེད་པ་ནས་སྔ་མ་ནས་ནི་ལས་རྒྱུ་འབྲས་དང་ལས་རྒྱུ་འབྲས་ཟེར་ཡ་དེ་ཡང་ད་སྐྱེ་བ་འདི་མ་ཡིན་པ་སྐྱེ་བ་སྔ་མ་ནས་ཚུར་འགྲོ་གི་ཡོད་ཙང་ད་ཆུང་དུས་ག་ནས་དཀའ་ངལ་འཕྲད་ཡ་ཚོ་ག་རེ་བཞིན་འཕྲད་པ་རེད་ལབ་ན་ད་དངོས་གནས་སྐྱེ་བ་སྔ་མ་གི་ལས་ཀྱི་ཐོག་ནས་སྐད་ཆ་བཤད་ཡ་ཅིག་ཆགས་ཀྱི་ཡོད་རེད་བ། ཨོ་འདིའི་ཐོག་ནས་ཁོང་ཡངས་ཆེན་པོ་ཅིག་གི་ཐོག་ནས་གནས་ཚུལ་ཧ་གོ་ཡ་དེ་ང་ཚོ་ནང་པའི་ཆོས་ཀྱི་ལྟ་གྲུབ་དེ་ལ་ལྷག་ག་ཅིག་ད་ཁྱོན་ནས་མེད་པ་ཅིག་ང་རང་གསལ་པོ་མཐོང་སོང་། ཡིན་ན་ཡང་ཁ་ཐུག་ཁ་ཐུག་སོ་སོ་གི་ཏོག་ཙམ་ཅིག་ཕན་ཐོགས་ཡོང་ཡ་དེ་ཚོ་ཕྱི་གི་སློབ་གསོ་སོ་རྒྱག་ཡ་དེ་ཚོ་ཕན་ཐོགས་ཡོང་ཡ་ཅིག་དེ་འདྲ་ངས་འདུག་ང་རང་ཉམས་མྱོང་ཐོག་ནས་བྱུང་སོང་། འདི་ལ་ངས་ཀྱི་ཨོ་དེ་ཅིག་ཞུས་ན་དྲན་སོང་། བྱས་ཙང་ང་ཚོ་གཟུགས་པོ་དཀའ་ངལ་འཕྲད་པ་ཡིན་ན། གཟུགས་པོ་དཀའ་ངལ་འཕྲད་ནས་ན་ཚ་རེ་བྱུང་པ་ཡིན་ན་གཟུགས་པོ་རང་ལ་ད་དངོས་གནས་ཀྱི་ནད་གཞི་བྱུང་པ་ཡིན་ན་ང་ཚོ་བོད་སྨན་བསྟེན་གྱི་རེད་ལ། བོད་པ་དེ་འདྲ་ཡིན་ན་ར་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་སྨན་ཕ་གི་བོད་ད་བོད་སྨན་བོད་པ་ཕ་གི་རང་ལ་རྒྱ་གར་དང་བལ་ཡུལ་སྡེ་བ་དང་ད་འབྲུག་དང་སྡེ་བ་ལ་བཞུགས་བསྡད་མཁན་ཡིན་ན་དེ་སྨན་བསྟེན་གྱི་རེད་བ། ད་ཕྱི་རྒྱལ་ལ་བོད་སྨན་སླེབས་ཐུབ་ན་དེ་བསྟེན་ཐུབ་ན་བསྟེན་གྱི་རེད་བ། དེ་དེ་མིན་གྱི་ཡང་ན་ཚ་རིགས་ཁ་ཤས་ལ་ཕྱི་རྒྱལ་སྨན་རང་དེ་གི་རང་ཕན་པ་དང་། དཔེར་ན་ད་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་མང་པོ་ཞིག་གསུངས་གནང་སོང་། དཔེ་གཞིས་ཆགས་ཁག་དང་ཨ་ནི་བོད་པའི་སྤྱི་ཚོགས་གང་བ་ལ་ཡིན་ན་མང་པོ་ཞེ་པོ་ཅིག་དེ་འདྲའི་བོད་སྨན་ང་ཚོ་སྲོལ་རྒྱུན་གྱི་སྨན་དེ་བསྟེན་ན་བོད་པའི་ན་ཚ་དེང་གི་ན་ཚ་མང་པོ་ཞིག་ལ་ཏན་ཏན་ཡག་པོ་ཕན་གྱི་རེད། ཡིན་ནའང་ན་ཚ་རིགས་ཁ་ཤས་ཅིག་ལ་དཔེ་ད་ཅིག་ནང་ལོགས་ད་དཔེར་ན་ང་ཚོ་ཀེན་སར་ཟེར་ན་མི་འདུག་རྒྱུ་ལ་ཟེར་ཡ་དེ་ཚོ་བོད་སྨན་ཟེར་ནས་རྒྱུ་ལ་ལམ་སང་ཕན་ཐོགས་ཡ་ཅིག་ཁྱོན་ནས་ཡོད་ས་མ་རེད། གཤག་བཅོས་རང་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་བ། ཨོ་བྱས་ཙང་ད་དེ་འདི་འདྲས་ཀྱི་གཤག་བཅོས་བྱེད་དགོས་ཡ་རིགས་དང་ཡང་གཞན་པ་གི་རིགས་དེ་འདྲས་ཕྱི་རྒྱལ་རང་སྨན་ཕན་ཐོགས་བྱུང་ངེས་ཅན་དེ་ཕྱི་རྒྱལ་སྨན་དེ་བསྟེན་ན་ཡག་ཤོས་རེད། ཡང་བོད་སྨན་ང་དེ་སྲོལ་རྒྱུན་སྨན་རང་བསྟེན་གྱི་གཞན་པ་བསྟེན་གྱི་མེད་ཟེར་ན་དེ་ལམ་ད་ཏོག་ཙམ་ཆགས་ཀྱི་རེད། ཨ་ནི་བོད་སྨན་བསྟེན་ཕྱི་རྒྱལ་སྨན་བསྟེན་གཉིས་ཀ་ཅིག་ཟུང་འབྲེལ་བྱས་ན་ཡག་པོ་རེད་ཅེས་གསུངས་གནང་སོང་ཨ། དེ་གསུངས་པ་ནང་བཞིན་གྱི་ད་ང་ཚོ་ད་ལྟ་གི་སེམས་ཁམས་མ་བདེ་བ་དེ་ཡང་ན་ཚ་རེད་བ། ལུས་ཀྱི་ན་ཚ་རང་ད་ལུས་ལ་མཐོང་ཡ་ཡོད་མ་རེད་མ་གཏོགས་སེམས་ཀྱི་ན་ཚ་ཅིག་ཆགས་བསྡད་ཡོད་རེད་བ། དེ་ལ་ཡང་སྲོལ་རྒྱུན་གྱི་སྨན་རང་རེད། ཡང་བསླབ་བྱ་རེད། ནང་པའི་ཆོས་ཀྱི་ལྟ་གྲུབ་རེད། འདི་ཚོ་གི་ཐོག་ནས་ཕན་ཡ་ཅིག་ལེན། ཡང་ཕྱི་རྒྱལ་གྱི་ལྟ་གྲུབ་དང་ཕྱི་རྒྱལ་གྱི་སེམས་ཁམས་རིག་པ་ཐོག་ནས་ཚུར་བཤད་ཡ་འདི་ཚོ་ལ་ཡང་ཚུར་ལེན་ལ་ཚུར་ཕན་ཐོགས་ཡ་དང་ལེགས་ཆ་ལེན་དགོས་ཡ་དང་ཕན་ཐོགས་ཡ་ཞིག་གཉིས་ཀ་ཟུང་འབྲེལ་བྱས་པ་ཡིན་ན་ཨ་ནི་ཏན་ཏན་ང་ཚོ་ ཡག་པོ་ཅིག་ཡོང་གི་རེད། ད་ཕན་ཐོགས་ཅིག་ཡོང་གི་འདུག་བསམ་ས་ར་ཞིག་ང་རང་འདུག་སེ་ཉམས་མྱོང་ཐོག་ནས་འདུག་སེ་ཞུ་ཡ་ཡིན། ཨ་ནི་ད་ཞུ་ཡ་མང་པོ་ཞིག་བསམ་བློ་གཞན་པ་དྲན་གྱི་འདུག་སྟེ། ཡིན་ན་ཡང་ད་ད་ལྟ་དུས་ཚོད་འདི་ཡང་དེ་མང་པོ་བཤད་ན་འདི་དུས་ཚོད་ནང་ཁོ་རིང་པོ་ཆགས་ན་ཕྱིན་ཡོང་གི་མི་ཡོང་གི་མ་རེད། ཨ་ནི་གཙོ་བོ་འདི་འདྲ་ཅིག་ཞུས་ནས་ཨ་ནི། དེ་ནས་ངའི་གནད་འགག་གཙོ་བོ་གཅིག་འདི་ཞུ་ཨོ། ད་ང་ཚོ་སེམས་ཁམས་ཏོག་ཙམ་མ་བདེ་མཁན་རིགས་དེ་ལ་ད་སེམས་གཟུགས་པོ་ལ་མཐོང་ཡ་ཡོད་མ་རེད་མ་གཏོགས་སེམས་ཀྱི་ཐོག་ནས་མ་སྐྱིད་པ་དང་དཔེ་གདུག་རྩུབ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་འདི་འདྲའི་གདུག་རྩུབ་ཆེན་པོ་ཅིག་ཡོང་བའི་ཁ་ཐུག་དེ་ལ། ད་སོ་སོ་གི་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་ཀྱི་བཟོད་མ་ཐུབ་ཡས་ཀྱི་སེམས་ལ་མཚམས་མཚམས་ལ་མ་སྐྱིད་པ་ཅིག་ཡོང་གི་འདུག་བ། དེ་འདྲའི་གི་ཅིག་ད་ནི་ག་རེ་ག་འདྲ་ཅིག་བཅོས་ཐབས་ཡོད་ན་ག་རེ་བྱས་ན་ངས་བྱེད་དགོས་ས་རེད་བསམ་ཡ་འདྲ་བོ་ཅིག་ད་འདི་སྐབས་དེ་ལ། ད་སོ་སོ་སྡོམ་པ་ཡོད་པའི་བཀའ་དྲིན་གྱིས་ཆང་ཨ་རག་བཏུང་ཡ་དང་ཉལ་ཐ་འཐུང་ཡ་དེ་ཚོ་ཡོད་མེད་རེད་བ། གཞན་འོ་འདི་འདྲའི་ཁ་ལ། ཆང་ཨ་རག་བཏུང་ཡ་དང་ཉལ་ཐ་འཐེན་ཡ་དེ་ཚོ་གང་ག་གི་ཁ་ཐུག་དེ་ལ་སེམས་ཀྱི་གདུག་རྩུབ་དེ་ཚོ་ཅིག་ཏོག་ཙམ་ཅིག་མར་མགོ་གནོན་ཡ་འདྲ་བོ་ཅིག་དང་ཏོག་ཙམ་ལྷང་ངེ་ངེ་སོང་ཡ་ཅིག་ཆེད་དུ་ཨ་ནི་ཨ་རག་ལོངས་སྤྱོད་ཡ་དང་ཐ་མག་ལ་ལོངས་སྤྱོད་ཡ་དེ་ཚོ་ཡོང་གི་ཡོད་པ་འདྲ། དེ་ཡོང་པ་ཡིན་ན་ཉེན་ཁ་ཆེན་པོ་ཞེ་པོ་ཅིག་ག་རེ་འདུག་ལབ་ན་ཁ་ཐུག་དེ་ལ་ཏོག་ཙམ་ཕན་གྱི་ཡོད་ས་རེད་ཟེར་ན་ཏོག་ཙམ་གཏོང་ཡང་བསྐྱར་ཏོག་ཙམ་ཕན་པ་རེད་ན་ཡང་བསྐྱར་ཏོག་ཙམ་གཏོང་དེ་འདྲ་བྱས་ནས་ལང་ལ་ཤོར་ནས་ཨ་ནི་ཨ་རག་ཡིན་ན་རེད་ཉལ་ཐ་དེ་ཚོའི་ཐོག་ལ་ཡིན་ན་ཨ་ནི་གང་འཚམ་ཅིག་ནི་སོ་སོ་གིས་བཅད་མ་ཐུབ་ཡ་དང་བཀག་མ་ཐུབ་ཡ་ཅིག་ཨ་ནི་དཔེ་ཞེ་པོ་ཅིག་གི་སོ་སོའི་གཟུགས་པོ་རེད་སེམས་ཁམས་རེད་སེམས་ཁམས་དང་པོ་དེ་སེམས་ཏོག་ཙམ་བདེ་པོ་རེ་ཅིག་བཟོ་བའི་སྐད་ཆ་རེད་དེ་གཞུག་གུ་མ་འོངས་པ་དེ་ཁོ་མུ་མཐུད་ནས་ཅིག་ལོངས་སྤྱོད་དུ་སྡུག་རུ་སྡུག་རུ་ཕྱིན་ནས་གང་འཚམ་ཅིག་ནི་དེ་མ་འཐེན་ན་བསྡད་མ་ཐུབ་མཁན་ཅིག་དེ་ནི་གང་འཚམ་ཅིག་ནི་ཁ་ལག་ལས་ཁོ་རྩ་ཆེ་ཆགས་བྱས་དཔེ་སྐམ་པོ་ཆགས་བྱས་ཞེ་པོ་དཀའ་ངལ་འཕྲད་ནས་དེ་འདྲའི་གཞུག་གུ་ལ་ནི་འཆི་སྐྱོན་དེ་ནི་ཡོང་གི་མང་པོ་འདུག་བ། འོ་དེ་འདྲའི་གི་དཀའ་ངལ་རིགས་དེ་ཏན་ཏན་ཅིག་ཡོང་བ་བྱས་ཡོང་བའི་ཏན་ཏན་ཉེན་ཁ་འདུག་བ། ད་སོ་སོ་གི་སྡོམ་པ་ཡོད་པའི་བཀའ་དྲིན་གྱིས་དེ་འདྲའི་ཅིག་བྱས་མེད། ད་གཞན་པ་ཁ་ཐུག་དེ་ལ་སོ་སོ་གི་དེ་ཉལ་ཐ་དང་ཆང་དང་ཚོ་བཏུང་ཡ་ནི་མེད། ད་དངོས་གནས་དྲང་གནས་ཀྱི་གཏིང་གི་ན་ཚ་ཤུགས་ཆེན་པོ་ཅིག་སླེབས་ཡོང་དུས་ད་དེ་འདྲའི་ཅིག་མཚམས་ལ་དཀོན་མཆོག་གསུམ་སོ་སོ་གི་ད་བསྡད་དང་འགྲོ་བྱས་ན་འགྲོ་ན་ཡག་ག་རེད་བསམ་མཁན་དེ་འདྲ་ཡོང་གི་ཡོད་རེད། ཁ་ཤས་ད་སོ་སོ་ལུས་པོ་སོ་སོ་སྲོག་དེ་མེད་པ་བཟོ་མཁན་མང་པོ་ཡོང་གི་ཡོད་རེད། ད་དེ་འདྲའི་ཅིག་མཚམས་ལ་ཡོང་གི་ཡོད་པ་འདྲ་བསམ་ས་ཞིག་སེམས་ལ་ཅིག་དྲན་ཡ་ཅིག་སླེབས་ཀྱི་འདུག་དེ་འདྲ་ཅིག་སླེབས་ཀྱི་འདུག་ཡ་དངོས་གནས་དྲང་གནས་ད་ཐབས་ཤེས་གཞན་པ་གང་ཡང་མེད་ན་སོ་སོ་ད་སྡུག་བསྔལ་འདི་ཚོ་མེད་པ་བཟོ་ཡ་དེ་སོ་སོ་རང་མེད་པ་བཟོས་བཞག་ན་སྡུག་བསྔལ་གང་ག་མེད་པ་ཆགས་འགྲོ་གི་རེད་བ་བསམ་ཡ་འདྲ་བོ་ཅིག་ད་དེ་ལ་ཡང་ང་ཆོས་ཀྱི་བཀའ་དྲིན་གྱིས་ཡ་ད། ད་ལྟ་གནས་སྐབས་འདི་ལ་སོ་སོ་མེད་པ་བཟོ་ནས་དཀའ་ངལ་ཅིག་མེད་པ་ཆགས་ཀྱི་ཡོད་འགྲོ་བསམ་ཡ་ཅིག་སེམས་ལ་དྲན་པ་ཡིན་ན་ཡང་ཡང་སྐྱེ་བ་གཞུག་མ་ཅིག་ཡོད་རེད་བ་བྱས་ནས་སོ་སེམས་དེ་མེད་པ་བཟོ་མེད་པ་ཆགས་འགྲོ་གི་མ་རེད། སེམས་སྡུག་མུ་མཐུད་འགྲོ་བ་ཡིན་ན་དཀའ་ངལ་སྐྱེ་བ་འདི་ལ་སོ་སོ་དཀའ་ངལ་གྱི་གདོང་ལེན་བྱས་ནས་སངས་མ་ཐུབ་ཡ་དེ་སྐྱེ་བ་ཕྱི་མ་འདི་ལས་སྡུག་ག་ཅིག་དང་འདི་ལས་དཀའ་ངལ་ཆེ་ཅིག་ཡོང་ཡ་གི་ཁོ་ད་ཆོས་ཉིད་རེད། བྱས་ཙང་འདི་གི་ད་སོ་སོ་གི་དེ་འདྲའི་གི་རང་སྲོག་བཅད་ཡ་གི་ད་ཐབས་ལམ་དེ་ད་ཁྱོན་ནས་རེད་མི་འདུག་བསམ་ཡ་ཅིག་སོ་སོ་བསམ་བློ་ནང་སླེབས་ཀྱི་འདུག་ཨ། ད་ཡིན་ན་ཡང་སེམས་ཁམས་ཀྱི་དེ་འདྲ་མ་བདེ་བ་ཆགས་འདུག་ག་རེ་ཆགས་ཀྱི་འདུག་བྱས་པ་ཡིན་ན་སེམས་ནང་ལོགས་ལ་ཨོ། སེམས་ནང་ལོགས་ལ་ད་བསམ་བློ་འདྲ་མ་འདྲ་དྲན་ནས། ད་གདུག་རྩུབ་དེ་འདྲ་འདྲ་མ་འདྲ་དྲན། འདི་དྲན་འདི་དངོས་གནས་རེད་བསམ་ཡ་འདྲ་བོ་དེ་འདྲ་རྣམ་རྟོག་འདྲ་མ་འདྲ་བསམ་ནས་རྣམ་རྟོག་དེ་ལ་སོ་སོ་ཡིད་ཆེས་འགྲོ་བྱེད་ཀྱི་འདུག་བ། འདི་འདྲའི་ཅིག་སྐབས་ལ་སོ་སོ་གིས་གཟབ་གཟབ་ཞེ་པོ་ཅིག་མ་བྱས་པ་ཡིན་ན་སོ་སོ་གིས་རྣམ་རྟོག་འདྲ་མ་འདྲ་དྲན་དེ་ལ་ཡིད་ཆེས་ནས་གཅིག་གཅིག་ད་གཅིག་སོ་སོ་ལ་གཅིག་འདི་འདྲ་བྱེད་དགོས་རེད་འདི་འདྲ་བྱེད་དགོས་རེད་བསམ་ཡ་འདྲ་བོ་ཅིག་བསླབ་བྱ་རྒྱག་མཁན་ཡིན་པའི་བཟོ་འདྲ་ཅིག་ཡིན་རྒྱུ་ད་ཁོ་བསམ་བློ་བཏང་སྟངས་ལོག་པ་ཅིག་ཆགས་བསྡད་ཡོད་རེད། རྣམ་རྟོག་ཅིག་ཐོག་ནས་ལོག་པ་ཅིག་ཆགས་བསྡད་ཡོད་རེད་དེ། དེ་ལ་ཡིད་ཆེས་པའི་བཟོ་འདྲ་བྱེད་བྱས་ཨ་ནི་དེ་གི་ལམ་ལ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་བ། ད་འདིའི་སྐབས་ལ་སོ་སོ་གི་གྲོགས་པོ་ཉེ་འགྲམ་གང་ག་སོ་སོ་རོགས་པ་འདི་ཚོ་ལ་ཕར་གཅིག་སོ་སོས་བཤད་བྱས་འདི་འདྲ་ང་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས་བཤད་མ་ཐུབ་པ་ཡིན་ན། དེ་ནི་སེམས་དེ་བུ་ཚོ་དོག་རུ་དོག་རུ་ཕྱིན། དཀའ་ངལ་ཆེ་རུ་ཆེ་རུ་ཕྱིན། གང་འཚམ་བྱས་ནས་ནི་སོ་སོ་གི་བསམ་བློ་བཏང་སྟངས་རྣམ་རྟོག་འདི་ཚོ་ལོག་པ་འདི་ཚོ་ལ་ཡིད་ཆེས་རུ་ཆེ་རུ་ཕྱིན་བྱས་དེ་ནི་འདྲ་མ་འདྲ་ཉལ་ཐ་འཐེན་ཡིན་ནའི་རེད། ཨ་ནི་མཐའ་མ་མཐའ་ཤོས་སོ་སོ་རང་སྲོག་བཅད་དགོས་པ་དེ་འདྲ་ཡིན་ནའང་ཏན་ཏན་ཆགས་ཀྱི་འདུག་བ། ད་དེ་ནས་མི་སྐྱ་དང་འདི་ཚོ་ལ་ད་ཨ་ཅང་ཅང་དེ་ང་ཚོ་ད་ང་ཚོ་དགོན་པ་གྲྭ་ཚང་ལ་ཡིན་ན་ཡང་གྲྭ་པ་ཁ་ཤས་ཤིག་གི་གནས་ཚུལ་དེ་འདྲ་རང་སྲོག་བཅད་དགོས་ཡ་གི་དེ་འདྲའི་གནས་ཚུལ་བྱུང་བ་དེ་ངས་ཧ་གོ་གི་ཡོད། བྱས་ཙང་དེ་འདྲའི་གི་ཉེན་ཁ་དེ་ཏན་ཏན་ཡོང་གི་འདུག་བྱས་ཙང་ད་དེ་ང་ཚོ་གི་དེ་འདྲའི་གི་སེམས་ཁམས་དཀའ་ངལ་འཕྲད་མཁན་ཅིག་རིགས་ཅིག་ཡིན་པ་ཡིན་ན། གོམ་པ་དང་པོ་དེ་གོམ་པ་དང་ཤོས་དེ་སོ་སོ་རང་གི་དཀའ་ངལ་གང་ཡིན་པ་དེ་ཉར་མ་ཉར་བ་བྱས་ནས་གཞན་པ་ཅིག་ལ་ཡིད་ཆེས་ས་བློ་འཁེལ་ས་ཅིག་ལ་བཤད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་པ་ཅིག་ང་རང་གི་ཉམས་མྱོང་ཐོག་ནས་འདུག་སེ་ཞུ་ཡ་ཡིན། ཡིན་ན་ཡང་འདི་བཤད་སྟངས་བཤད་ས་དེ་སོ་སོ་གི་ཏོག་གཟབ་གཟབ་བྱས་ནས་ཡག་སུ་ལ་བཤད་དགོས་དང་མ་དགོས་དེ་གཟབ་གཟབ་ཅིག་མ་བྱས་པ་ཡིན་ན་ཁ་ཤས་ལ་སོ་སོ་དཀའ་ངལ་ཅིག་བཤད་ཡོང་དུས་ད་གཟུགས་པོ་ལ་ནི་ན་ཚ་གང་ཡང་མཐོང་གི་ཡོད་མ་རེད། སེམས་ཀྱི་དཀའ་ངལ་ཅིག་བཤད་ཀྱི་ཡོད་རེད། འདི་ད་ཉི་མ་གཅིག་བྱུང་གཉིས་བྱུང་ཟེར་ནས་དཀའ་ངལ་ཅིག་བཤད་པ་ཡིན་ན་ཁ་ཤས་ཀྱིས་ག་རེ་ཟེར་གྱི་རེད་ཟེར་ན། ད་གནས་སྟངས་ཞེ་དྲག་ཤ་ཧ་མ་གོ་མཁན་གྱི་དེ་དངོས་གནས་དྲང་གནས་དེ་ཅིག་ ཕན་ཐོགས་བྱེད་སྟངས་ཚོ་ཡག་པོ་ཅིག་ཧ་མ་གོ་མཁན་ཅིག་ལ་འདུག་བཤད་པ་ཡིན་ན། ཨ་ནི་ག་རེ་ལབ་ཡ་ཉེན་ཁ་ཡོད་རེད་ལབ་ན། འདི་ད་ཁྱོད་གང་སེམས་ཀྱིས་བཟོས་བཞག་རེད་བ། དེ་རྣམ་རྟོག་གིས་བཟོས། འདི་ད་ཁྱོད་ད་ག་ཆུང་ཆུང་རེད་དོ། ད་ཁྱོད་རང་ལས་ང་དཀའ་ངལ་ཆེ་བྱུང་ཟེར་ནས་ཁོ་རང་འདི་ཆུང་ཆུང་བཟོས། འདི་སོ་སོ་གི་དཀའ་ངལ་འདི་ཚོ་ཕར་བཤད་ཡ་འདྲ་བོ་ཅིག་ཆགས་བྱས་ཡ་དེ་འདྲའི་ཅིག་ཡོང་གི་ཏན་ཏན་ཡོང་གི་འདུག་ཨ། ཨ་ནི་ཁྱོད་རང་ག་གེ་མ་རེད། དཀའ་ངལ་ཁྱོད་རང་ལ་ཆེ་གཞན་པ་མང་པོ་ཡོད་རེད་ལབ་དུས་སྙིང་རྗེ་ཁོ་རང་དཀའ་ངལ་འཕྲད་ཡ་དེ་ཆེ་ཆུང་གི་སྐད་ཆ་གང་ཡང་མ་རེད། ཕྱི་ལོགས་ཀྱི་དངོས་པོའི་གནས་ཚུལ་གྱི་ཐོག་ནས་གཞན་པས་ཀྱིས་ག་རེ་མཐོང་མ་མཐོང་གནས་ཚུལ་མ་རེད། སོ་སོ་ལ་དཀའ་ངལ་ཆེན་པོ་ཞིག་བྱུང་ཙང་ཨ་ནི་ཌི་པི་རེ་ཤན་ཟེར་དེ་སླེབས་པ་རེད་བ། དཀའ་ངལ་ཆེ་ཆུང་ཟེར་དེ་གང་ལས་དཀའ་ངལ་གདོང་ལེན་ག་ཚོད་བྱེད་ཐུབ་མ་ཐུབ་ཀྱི་གནས་ཚུལ་ཡིན་ཙང་། ཁ་ཤས་དཀའ་ངལ་ཆེན་པོ་ཡིན་ན་གདོང་ལེན་བྱེད་ཐུབ་མཁན་རིགས་ཅིག་ཡོད་རེད། ཁོ་དཀའ་ངལ་གཞན་པ་ཚོ་རྩིས་བྱས་ན་ཆུང་ཆུང་། གཞན་པ་སོ་སོ་རྩིས་ཀྱི་དཀའ་ངལ་ཆེན་པོ་ཚོ་རྩིས་བྱས་ན་གཞན་པ་ཚོ་ཆུང་ཆུང་མཐོང་གི་ཡོད་ཀྱི་རེད། མཐོང་གི་རེད་བ། ཡིན་ནའང་མི་སོ་སོ་སྒེར་སོ་སོ་གི་ངོས་ནས་དཀའ་ངལ་གང་འཕྲད་པ་དེ་གིས་སོ་སོ་སེམས་ལ་ཕོག་ཐུག་བྱས་ནས་སེམས་ལ་དཀའ་ངལ་འཕྲད་པ་བྱུང་བ་ཡིན་ན་སོ་སོ་ལ་ཆེན་པོ་ཆགས་བསྡད་ཡོད་རེད། ཆེན་པོ་ཆགས་ཙང་སེམས་ལ་དཀའ་ངལ་དང་དེ་ནས་མང་པོ་ཞིག་བྱུང་བ་རེད་བ། བྱས་ཙང་འདི་འདྲའི་ཁྱོད་དཀའ་ངལ་དེ་ག་གེ་རེད་མི་འདུག་དཔེ་ཆུང་ཆུང་རེད་བྱས་ནས་འདི་འདྲ་ཞིག་མ་གསུངས་ན། འདི་འདྲ་ཞིག་གི་མ་ལབ་མཁན་ཅིག་ལ་རྩ་ལ་འགྲོ་དགོས་ཀྱི་འདུག་བསམ་ཡ་འདྲ་བོ་ཞིག་ཡིན་ན་ཡང་སོ་ད་དེ་སོ་སོ་གི་ད་གཉེན་འཕྲད་དང་དེ་འདྲ་རོགས་པ་དང་ངོ་ཤེས་པ་དེ་འདྲའི་དཀའ་ངལ་འཕྲད་མཁན་དེ་འདྲ་ཡིན་ན་ཨོ་འདི་འདྲ་ཅིག་མ་གསུང་རོགས་གྱིས་བྱས་ནས་ངས་རེ་སྐུལ་རོགས་ཅིག་ཞུ་ཡ་ཡིན་རེད་བ། ཁོ་རང་གི་གནད་དོན་ག་རེ་ཡིན་མིན་དེ་ཏག་ཏག་ཡག་པོ་གསལ་བོ་ཅིག་ཧ་མ་གོ་བར་དུ་དེ་ཁྱོད་ཆུང་ཆུང་རེད་ཟེར། སོ་སོ་དཀའ་ངལ་ཆུང་ཆུང་ཡིན་པ་དེ་སོ་སོ་རང་གིས་བསམ་བློ་བཏང་ཅིག་ཟེར་ཐུབ་ན་བྱེད་ཐུབ་ན་ད་དངོས་གནས་དྲང་གནས་ཕན་ཡ་ཅིག་རེད་ཤག་ད་སྲོལ་རྒྱུན་གྱི་སྨན་བཏོན་ཡ་ཡོད་རེད། ཕྱི་རྒྱལ་སྨན་ད་མ་ཟ་ཀ་མེད་ཐུག་ན་ཕྱི་རྒྱལ་སྨན་བཏང་དགོས་བྱེད་ཀྱི་རེད་བ། ད་དེ་བཏང་ནས་ཕན་ཐོགས་ཡོང་མཁན་ཅིག་པ་ཡིན་ན། དེ་ཡིན་ན་ཕྱི་གི་སློབ་གསོ་གི་ཐོག་ནས་ཕན་མཁན་ཅིག་ཡོད་རེད། ད་ཆོས་ཀྱི་ཐོག་ནས་ཕན་ཡ་ཅིག་ག་རེ་འདུག་ཟེར་བ་ཡིན་ན། སོ་སོ་ཉམས་མྱོང་ཐོག་ནས་བཤད་པ་ཡིན་ན། ད་ཆོས་ཀྱི་ཐོག་ནས་ཕན་ཡ་འདི། ད་སྤྱིར་བཏང་བསམ་བློ་བཏང་སྟངས་མང་པོ་ཡོད་རེད། ལས་རྒྱུ་འབྲས་ཐོག་ནས་བསམ་བློ་བཏང་སྟངས་མང་པོ་ཡོད་རེད། ཡིན་ནའང་ད་གཅིག་ད་ང་ཚོའི་ཆོས་ཀྱི་ཐོག་ནས་ནང་པའི་ཆོས་ཀྱི་ཐོག་ནས་གསུང་ཡས་གཙོ་བོ་གཅིག་ཡིན། ང་ཚོ་གི་སེམས་ཀྱི་དཀའ་ངལ་ལུས་ཀྱི་དཀའ་ངལ་དཀའ་ངལ་ག་འདྲ་བྱས་ན་གང་ག་མཐའ་མའི་མཐར་སོ་དེ་བྱུང་ས་བྱུང་ཁུངས་གཙོ་བོ་དེ་མ་རིག་པ་བྱས། མ་རིག་པ་ནང་བདག་འཛིན་མ་རིག་པ་ཟེར་ཡ་ཅིག་གསུང་གི་ཡོད་རེད། འདི་ནང་ནས་ད་གཙོ་བོ་གཙོ་བོ་ང་ཚོ་ད་ལྟ་ད་ཐེག་ཆེན་པའི་ཆོས་ལ་ཡིན་ན་རང་གཅེས་འཛིན་ཟེར་ཡ་ཅིག་གི་ཐོག་ནས་བྱུང་བ་རེད་བྱས་ཅིག་ཤུགས་ཆེན་པོ་ཞིག་གསུང་གི་ཡོད་རེད། བྱས་ཙང་འདི་དེ་གནད་དོན་འདི་དངོས་གནས་དྲང་གནས་སོ་སོ་བསམ་བློ་བཏང་ཅིག་གཏིང་གི་བསམ་བློ་ཡག་པོ་བཏང་ཅིག་གི་སོ་སོ་འདི་ལ་ཅིག་གོ་བ་ཅིག་རག་ནས་དངོས་གནས་དྲང་གནས་ཅིག་ཧ་གོ་ན་ནི་ཏན་ཏན་ཕན་ཡ་ཅིག་འདི་འདྲའི་ཐོག་ནས་བསམ་བློ་བཏང་ན་ཕན་ཡ་ཅིག་ཡོང་གི་ཡོད་པ་འདྲ། ད་འདི་ཡིན་ནི་ཕན་དེ་ཕན་ཐབས་དེ་འོ་དེ་ག་འདྲ་ཡོང་གི་འདུག་བྱས་པ་ཡིན་ན། ད་ང་ཚོ་ཆོས་ཐོག་ནས་ད་ང་ད་ཞེ་དྲག་ཤེས་ཀྱི་མེད། དྲང་པོ་ཞུས་ན་རོགས་ཁོ་ཡང་ད་སོ་སོ་གི་ཁ་ཤས་ལ་ཡང་ངས་དེ་ཆོས་ཀྱི་གནས་ཚུལ་རུ་བཤད་དུས་ཆོས་བཤད་འདྲ་བོ་ཞིག་རྒྱག་གི་འདུག་བསམ་ཡ་དྲན་སྲིད་ཀྱི་རེད། དགོངས་དག་ཡིན་ན་ཡང་ད་སོ་སོ་ཉམས་མྱོང་གང་བྱུང་ཆུང་ཆུང་ཅིག་བྱུང་བ་དེ་ངས་ཞུ་ཆོག་པ་ཞིག་བྱས་ནས་ཞུ་ཡ་ཡིན། འདི་ག་འདྲ་འདུག་ཟེར་ན། ད་གཏོང་ལེན་ཟེར་ཡ་གི་ཉམས་ལེན་བྱེད་ཡ་ཅིག་ཡོད་རེད། ད་འདི་ངས་ཉམས་ལེན་ཡག་པོ་ཅིག་དང་དངོས་གནས་དྲང་གནས་ཀྱི་སྒོམ་རྒྱག་ཡ་ཐོག་ནས་ངས་ཞེ་དྲག་དངོས་གནས་དྲང་གནས་ཤེས་ཀྱི་མེད། ཡིན་ན་ཡང་ད་སོ་སོ་གི་བླ་མ་དེ་ཚོ་ཐོག་ནས་བླ་མ་དགེ་བཤེས་རྣམ་པ་ཚོ་གི་སོ་སོ་དགེ་བའི་བཤེས་གཉེན་རྣམ་པ་ཚོ་ནས་འདུག་སེ་ཅིག་གསུང་ཆོས་ཐོག་ནས་དེ་འདྲའི་ཅིག་སློབ་སྦྱོང་ཏོག་ཙམ་རག་ཡོད་ཙང་། ད་གཏོང་ལེན་ཟེར་དེ་གཙོ་བོ་ད་དེ་གཞན་གྱི་སྡུག་བསྔལ་ཚུར་ལེན་རང་གི་བདེ་བ་ཕར་བཏང་ཟེར་གྱི་ཉམས་ལེན་བྱེད་ཡ་ཅིག་རེད་བ། ད་འདི་ཞེ་པོ་ཅིག་རྒྱས་པོ་ཅིག་བྱེད་མ་ཐུབ་ན་ཡང་དཔེར་ན་ཞོགས་ཀས་ང་ལངས་དུས་ཙམ་པ་མ་ལངས་གོང་ནས་ཨ་ནི་དེ་ཌི་པི་རེ་ཤན་རྐྱེན་གྱིས་ཞོགས་ཀས་ལངས་དུས་ཙམ་པ་ལ་དང་པོ་ལངས་མ་ཐུབ་པའི་དཀའ་ངལ་དཔེ་སེམས་ནང་རྡོག་རྡོག་འདྲ་བོ་ཅིག་འདི་ནང་ལ་དམ་བསྡད་མཁན་འདྲ་བོ་ཅིག་འདུག་བྱས་ནས་རྡོག་རྡོག་ཡོད་བསྡད་མཁན་འདྲ་བོ་ཨ་ནི་ཅིག་ལངས་ཡ་མ་ཐུབ་མཁན་ཉིན་ཤས་ནང་ཐོན་མ་ཐུབ་མཁན་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་ཉིན་ཤས་ནང་དངོས་གནས་མ་ཐོན་ཉིན་ཉལ་བ་བྱས་ན་ག་ཚོད་བར་དུ་ཉལ་བསྡད་དགོས་རེད། ཁོ་མི་ཚེ་ཡར་ལངས་མི་ཚེ་ཅིག་སྐྱེལ་ཉི་མ་དེ་སྐྱེལ་དགོས་རེད། ཁོ་ལས་ཀ་ག་རེ་བྱེད་དགོས་རེད་བྱས་ད་འདུག་བྱས་ནས་ད་ལངས་ཡ་ལས་མ་ཐུབ་ཅིག་འདུག་ལྷག་བསྡད་འདུག་ན་ཚ་ར་ཞིག་ཏུ་མ་སོང་ན་ད་སྙིང་གི་བདེ་བ་ལ་ཟླ་གཟུགས་པོ་འདྲ་བོ་ཅིག་ཆགས་ཡ་གི་ན་ཚ་ཞིག་བཏང་ཡ་ཅིག་ཡོང་གི་འདུག་ད་དེ་ཁྱོད་རང་རྣམ་པ་ཚོ་ཉམས་མྱོང་ཡོད་མཁན་ཚོ་གིས་མཁྱེན་གྱི་རེད། དེ་འདྲའི་གི་ཉམས་མྱོང་དེ་འདྲའི་གི་ཨ་ནི་དཔེ་ན་ཚ་ཞིག་བཏང་ཅིག་སེམས་གཏིང་བདེ་བ་ཞིག་བཏང་ཡོང་མ་སྐྱིད་པ་ཆགས་འོང་འདུག་དེ་ནས་འདི་ཁ་ཐུག་དེ་ལ་ད་གཏོང་ལེན་ཉལ་བསྡད་ཡོད་རེད། ང་རང་མར་ཉལ་བསྡད་ཡོད་རེད། ད་ཡར་སྒོམ་རྒྱབ་བྱས་ད་ཁྱད་མ་རེད། ཡིན་ནའང་དངོས་གནས་ཀྱི་ཁ་ཐུག་དེ་ལ་ཡ་ད་དངོས་གནས་སོ་སོ་ལས་ཀའི་སྡུག་བསྔལ་ཆེ་དང་རོགས་པ་དང་སྐད་ཆ་བཤད་ས་མེད་བསྡད་མཁན་དང་དེ་འདྲའི་གི་ད་རོགས་པ་ཁྱོན་ནས་མེད་བསྡད་མཁན་དེ་སོ་སོ་ལས་དཀའ་ངལ་ཆེ་ག་ཚོད་ནས་ག་ཚོད་ཡོད། ད་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ཡ་གི་དེ་ཚོ་ད་ཨ་ལས་འདི་ཅིག་ང་ཚོ་གི་ཧ་གོ་ཡ་ཁག་པོ་ར་པོ་མི་རང་ནང་ལ་ནི་མི་གི་སྤྱི་ཚོགས་ཁོ་རང་ནང་ལོགས་ལ་དེ་འདྲའི་དཀའ་ངལ་འཕྲད་བསྡད་མཁན་ག་ཚོད་ནས་ག་ཚོད་ཡོད་བསམ་པ་ཞིག་གིས་དེ་འདྲའི་སོ་སོ་སེམས་དངོས་གནས་བཏང་ནས་ད་འདིའི་རྩིས་བྱས་ན་སོ་སོ་གི་དཀའ་ངལ་དེ་ཆུང་ཆུང་རེད། ཡིན་ན་ཡང་སོ་སོ་ད་ལྟ་སྡུག་པོ་ཅིག་མྱངས་ནས་མྱངས་ཀྱི་འདུག་དཀའ་ངལ་ཅིག་འདུག་ད་དེ་དཀའ་ངལ་དེ་གཞན་པའི་གི་ནི་དཀའ་ངལ་གང་ཡིན་པ་དེ་གི་གོ་ཆོད་པ་ཞིག་ཤོག་བསམ། གོ་ཆོད་པ་ཞིག་ཡོང་བར་ཤོག་བསམ་བསམ་འདྲ་བོ་ཞིག་སོ་སོ་གི་ད་ལྟ་ཏོག་ཙམ་བདེ་སྐྱིད་གང་ཡོད་པ་དེ་ཡང་ཁོ་ཚོ་ལ་སྨིན་པར་ཤོག་བསམ་དེ་དྲན་པ་ཙམ་གྱིས་ཞེ་དྲག་གི་སྒོམ་རྒྱབ་གལ་ཆེ་གོ་མ་རེད། ད་ད་ག་སེམས་ལ་དྲན་པ་ཙམ་གྱིས་ཡང་ལྷོད་ཤིང་ཅིག་ཆགས་ཀྱི་འདུག་སེམས་དེ་གང་ག་ལྷོད་ཤིག་རེ་ཞིག་ཆགས་ཀྱི་འདུག་གནས་སྐབས་དེ་ལ། ད་དེ་ལྷོད་ཤིག་ཆགས་པ་དེ་གི་རྟགས་གསལ་པོ་ག་རེ་ཞིག་མཐོང་གི་འདུག་ཟེར་ན། དེ་གོང་ལ་སོ་སོ་གི་མ་སྐྱིད་པ་ཡོང་བསྡད་དུས་གང་ག་ང་མ་སྐྱིད་པ་འདུག་ང་སྐྱིད་པོ་ཞིག་མི་འདུག་ང་དེ་ལ་དེ་ན་ཚ་བཏང་གི་འདུག་ང་དེ་འདྲའི་སྡུག་བསྔལ་མྱོང་དགོས་ག་ཡ་བསམ་ནས་སོ་སོ་ང་ང་ཟེར་དེ་དམ་རུ་དམ་རུ་དམ་རུ་འགྲོ་གི་འདུག་ན་ཚ་མ་སྐྱིད་པ་ཡོང་དུས་དམ་རུ་དམ་རུ་དམ་རུ་འགྲོ་གི་འདུག་ད་གཞན་ཟེར་དེ་བསམ་བློ་བཏང་བ་ཙམ་གྱིས་རང་དེ་མ་རང་ རང་ད་ཕར་བཞག་གཞན་ཟེར་དེ་བསམ་བློ་བཏང་བ་ཙམ་གྱིས་སོ་སོ་གི་ད་དམ་བསྡད་དེ་མར་ལྷོད་ཤིག་ཆགས་ཀྱི་ཡོད་ས་རེད་བ། ལྷོད་ཤིག་ཆགས་དུས་ཙམ་པ་ལ་ནི་གཞི་ནས་སོ་སོ་ལ་དབུགས་དང་མ་སོང་བཏང་ཡ་དེ་ཁུ་ཏེས་གུ་ཡངས་བཏང་ཡ་ཅིག་དང་དེ་ད་གི་དམ་བསྡད་དེ་མར་ལྷོད་ཤིག་འགྲོ་ཡ་ཅིག་དང་དེ་ནི་གཞི་ནས་ཉེ་ཆར་ནས་ཡར་ཐོན་ཐུབ་ཡ་ཅིག་དང་ཨ་ནི་ཇ་རེ་ཅིག་སོང་ནས་ཇ་བཟོས་དེ་ནི་ཁ་འདོན་རེ་ཅིག་བྱས་ནས་ནམ་རྒྱུན་བྱས་ཏེ་བྱེད་ཐུབ་ཡ་ཅིག་ཆགས་ཀྱི་འདུག་དེ་འདི་འདྲའི་ལ་ཞིག་མགོ་ར་ཞིག་འཁོར་བྱས་ད་ད་གི་ཉམས་ལེན་འདི་བརླག་ཚར་རེད། དེ་ནས་ནམ་རྒྱུན་བྱེད་བཞག་དགོས་ཚོ་ག་རེ་བྱེད་དགོས་ཡིན་ནའི་དེ་མུ་མཐུད་ནས་བྱེད་ཡ་ཅིག་ཡོང་གི་འདུག་དེ་ཁ་ཐུག་ཁ་ཐུག་ལ་ནི་ཞེ་པོ་ཅིག་ཕན་ཡ་ཅིག་རེད་ཤག་ཨོ་འདུག་སེ་ཞུ་ཡ་ཡིན། ད་ངས་ཞེ་དྲག་ཞུ་གི་མེད། གཟིགས་ཀྱི་གཟིགས་ཀྱི་ལ་མང་པོ་ཅིག་ཆགས་སོང་། ཡིན་ནའི་ད་དེ་གོ་སྐབས་དེ་དེ་རིང་མ་གཏོགས་མེད་ཡིན་ཙང་ཨ་ནི་དེ་བྱས་ནས་ངས་དུས་ཚོད་གང་ག་ཞུ་གི་ཡོད། ཨ་ནི་གཙོ་བོ་གཙོ་བོ་ཁྱེད་རྣམ་པ་ཚོ་ལ་ད་དངོས་གནས་དྲང་གནས་དེ་འདྲའི་གི་དེ་ད་ངས་གི་དེ་ད་གོང་ནས་ཞུ་ད་ཞུ་ཡིན་དེ་ཨེ་ཌིག་ཤན་ཟེར་ཡ་དེ་ཆགས་ན་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོ་ཨེ་ཌིག་ཤན་ཟེར་ཡ་དེ་སྤྱི་བཏང་སྤྱི་ཡོངས་ཀྱི་ཐོག་ནས་བྱས་པ་ཡིན་ན་ཨེ་ཌིག་ཤན་ཟེར་ཡ་དེ་ད་ཨིན་ཇི་ཚིག་རེད་བ། ངན་ལང་ཤོར་བ་ཟེར་དེ་ཟེར་གོ་རོ། ད་ཐ་མག་ཉལ་ཐ་ཡིན་ན་རེད་དེ་ཚོ་ལ་ངན་ལང་ཤོར། ད་དེ་ལ་སྦག་རྒྱག་ཡ་དེ་ལ་ངན་ལང་ཤོར་ཡ་དེ་བ། ད་དེ་ང་ཚོ་ངན་ལང་ཤོར་ཡ་དེ་སེམས་ཁ་ཐུག་དེ་ལ་ཡེངས་འགྲོ་ཡ་ཅིག་དང་། སེམས་ཁ་ཐུག་དེ་ལ་ཅིག་མ་སྐྱིད་པ་ཡོང་ཡ་དེ་དྲན་མ་དགོས་ཡ་ཅིག་དང་དེ་ནས་ཡེངས་འགྲོ་ཡ་ཅིག་གི་ཆེད་དུ་ང་ཚོ་བྱེད་ཀྱི་ཡོད་པའི་སྐད་ཆ་རེད་དེ་ཁོ་ལང་ལ་ཤོར་ན་བཀག་ཡ་ཁག་པོ་ཞེ་པོ་ཅིག་རེད་དོ། ཨོ་བྱས་ཙང་འདི་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཡ་ཅིག་ང་ཚོ་གང་ག་གལ་ཆེན་པོ་རེད་ཤག་ཡིན་ན་ཡང་དེ་ངས་ང་ཚོ་གི་ནམ་རྒྱུན་གྱི་ཨེ་ཌིག་ཤན་ཟེར་ཚོ་ལ་ཅིག་ཆང་འཐུང་ཨ་རག་འཐུང་ཉལ་ཐ་དང་སྦག་རྒྱག་ཚོ་ལ་ཟེར་གྱི་ཡོད་ས་རེད་ཅེས་ཡོད་དེ་ང་རང་འདུག་བསམ་བློ་བཏང་བ་ཡིན་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་ད་འགྲོ་བ་རིགས་ང་ཚོ་འགྲོ་བ་གི་མི་རྣམས་ལ་ཨ་ནི་ད་ཅིག་སོ་སོ་སྐྱེ་བོ་ཐ་མལ་པ་ང་ཚོ་མི་སྐྱ་ད་མི་དཀྱུས་མ་ཟེར་གོ་ར་གྲྭ་པ་ཡིན་ན་གྲྭ་པ་དཀྱུས་མ་ང་ཚོ་དཀྱུས་མ་དེ་ཚོ་ལ་ད་ཨེ་ཌིག་ཤན་ཁེངས་བསྡད་ཤག་གཟུགས་པོའི་ཐོག་ནས་ལོངས་སྤྱོད་ཡ་གི་ཐོག་ནས་ཨེ་ཌིག་ཤན་ཞེ་དྲག་མེད་ན་ཡང་སེམས་ཀྱི་ཐོག་ནས་ཁོང་ཁྲོ་ཟ་ཆོག་ཆོག་འདྲ་བོ་དང་འདོད་ཆགས་ཆེན་པོ་ཡོད་བསྡད་མཁན་འདྲ་བོ་དང་དེ་ཚོ་གང་ག་སེམས་ཀྱི་ཨེ་ཌིག་ཤན་རེད་བསམ་ས་ཅིག་དྲན་གྱི་འདུག་ད་མཐའ་མའི་མཐའ་ཤོས་དེ་ང་ཚོ་འཁོར་བ་དེ་ཨེ་ཌིག་ཤན་ཆེ་ཤོས་དེ་རེད་ཤག་དྲན་གྱི་འདུག་ང་ཚོ་འཁོར་བ་ལ་ལང་ལ་ཤོར་རྗེས་ནི་འཁོར་བ་ནང་ལ་ཡང་ཡང་ནས་ཡང་དུ་སྐོར་ཅིག་ཡོང་བསྡད་ཀྱི་ཡོད་རེད། ཁོ་ཡང་ནས་ཡང་དུ་ག་ཚོད་འདོད་པ་ཁེངས་མ་ཁེངས་ཡ་མེད་པ་བཞིན་ཡང་ནས་ཡང་དུ་སྐོར་ར་བརྒྱབ་ནས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ངས་ཕྱི་རྒྱལ་འདི་ཚོ་ལ་ངས་འདུག་སེ་ཅིག་ནང་ཚ་བཞིན་ལབ་ཀྱི་ཡོད། ཨེ་ཌིག་ཤན་ཆེ་ཤོས་དེ་ནི་སམ་ས་ར་ཨེ་ཌིག་ཤན་དེ་རེད་ཤག་ད་འཁོར་བ་ཟེར་གྱི་ཡོད་རེད། འཁོར་བ་ཨེ་ཌིག་ཤན་དེ་འཁོར་བ་ཨེ་ཌིག་ཤན་ཆེ་ཤོས་དེ་རེད། ད་འདི་གི་བཅོས་ཐབས་དེ་ང་ཚོ་ནམ་རྒྱུན་སེམས་ཁམས་རིག་པ་དེ་འདྲ་ཡིན་ན་འདི་ཚོ་གང་ག་གི་སུ་གང་གིས་བཅོས་ཐུབ་ཡ་ཅིག་རེད་མི་འདུག་ད་ཆོས་རང་ཆོས་ཀྱི་ཐོག་ནས་ཡང་ད་དཔེ་ད་ཉམས་ལེན་བྱས་ནས་ལོ་མང་པོ་སློབ་སྦྱོང་ཉམས་ལེན་མང་པོ་བྱས་ནས་ད་སྐྱེ་བ་ནས་སྐྱེ་བ་ལ་ད་ཅིག་ཉམས་ལེན་བྱེད་དགོས་ཡ་ཅིག་ཡིན་པ་འདྲ། ཞིག་མ་གཏོགས་ལམ་སང་མི་ཚེ་གཅིག་ནང་ལ་ཨེ་ཌིག་ཤན་འདི་མེད་པ་བཟོ་ཡ་སམ་ས་ར་ཨེ་ཌིག་ཤན་འདི་མི་ཚེ་གཅིག་ནང་མེད་པ་བཟོ་ཐུབ་ཡ་དེ་མེད་པ་འདྲ། ད་ཡིན་ན་ཡང་འདི་ང་རང་འདུག་སེ་དྲན་སོང་། ད་འདུག་ཟེར་ནས་འཕྲོས་ནས་གཞན་པ་དེ་འདྲ་མང་པོ་དྲན་གྱི་འདུག་ཨ་ནི་ཞུ་དགོས་བསམ་པ་བཟང་དེ་མང་པོ་ད་འདུག་དེ་ཡིན་ན་ཡང་ད་ལན་དེ་འདུག་ཟེར་ནས་མཚམས་བཞག་གི་ཡིན། གཞན་ཡང་དེ་རིང་པོ་ཆགས་ན་ནི་དེ་ཡང་དེ་ཡུ་ཊུབ་ནང་བཞིན་འགྲིག་གི་ཡོད་ཀྱི་མ་རེད། ཨ་ནི་བྱས་ཙང་ད་མཐའ་མའི་མཐའ་ཤོས་ལ་ཁྱོད་རང་རྣམ་པ་ཚོ་གང་ག་ལ་ང་རང་ཀུན་སློང་གང་བཟང་བཟང་འདྲ་བོ་ཅིག་ཐོག་ནས་ངས་ཁྱོད་རང་ཚོ་གནས་ཚུལ་འདུག་ཞུས་པ་ཡིན། ཨ་ནི་མི་ཁྱོད་རང་ཚོ་ལ་ཕན་ཐོགས་ར་ཅིག་མི་གཅིག་ལ་ཡིན་ན་ཅིག་ཕན་ཐོགས་ཅིག་བྱུང་པ་ཡིན་པ་ཡིན་ན་ནི་དེ་ང་རང་ཅིག་རེ་བ་དེ་བསྐངས་པས་ན་འདི་ཅིག་དེ་འདྲའི་བརྙན་ཐུང་འདི་བཟོ་ཡ་གི་གོ་སྐབས་ར་ཅིག་འགྲུབ་པ་ར་བྱུང་སོང་། ད་འགྲུབ་ཀྱི་རེད་བསམ་ཡ་འདྲ་བོ་ཅིག་ད་མཐའ་མའི་མཐའ་ཤོས་ང་རང་ལ་ཕན་ངེས་ར་བྱས་སོང་། ད་མི་ལ་བཤད་ས་བྱས་ན་སོ་སོ་ལ་ཕན་གྱི་འདུག་བ། ཕྱིན་གཞན་དང་སོ་སོ་ལ་དངོས་གནས་དྲང་གནས། ད་ཁྱོད་རང་ཚོ་རྣམ་པ་སེམས་ངན་སུ་ཡོད་མེད་ངས་ཧ་མ་གོ་དེ་གང་ཅི་སོ་སོ་གི་ལབ་ས་ཅིག་ཡོད་པ་ཅིག་ད་ག་རང་གི་སོ་སོ་སེམས་ལ་ཏོག་ཙམ་ཕན་ངེས་འདྲ་བོ་ཅིག་དང་གུ་ཡངས་འདྲ་བོ་ཅིག་ཆགས་སོང་ཨ། འོ་འདུག་བྱས་ནས་ངས་འདུག་ཞུ་ཡ་ཡིན། ཨ་ནི་ད་ཨ་མ་ང་གཉིས་ཨ་མ་མཉམ་དུ་ངས་ཁོང་ཁྲོ་ཟ་ཡ་ཚོ་གང་ཉུང་ཉུང་བྱེད་ཀྱི་ཡོད། ང་རང་བསམ་བློ་བཏང་གི་ཡོད། ཚོང་ཁང་སློབ་གསོ་འདི་ཚོ་རྒྱབ་ས་ལ་ང་འགྲོ་གི་ཡོད། འདི་འགྲོ་བྱས་ནས་འདི་ཚོ་གང་ག་ཆ་རེ་བཟོ་འདོད་ཀྱི་ཐོག་ནས་སྣང་བ་སྐྱིད་པོ་ཏོག་ཙམ་བྱེད་ཀྱི་ཡོད། ཨ་ནི་གང་ག་ཁ་ལག་བཅུད་ཆེན་པོ་ཟ། སྨན་འདི་འདྲ་ཟ་དགོས་ནས་ཟ། གང་ག་ཆ་རེ་བཟོ་འདོད་ཀྱི་ཐོག་ནས་ནི་སེམས་ཁམས་ལ་ཏོག་ཙམ་ཕན་ཅིག་ཏོག་ཙམ་ཡོང་གི་འདུག་ཡིན་ན་ཡང་ལམ་སང་མེད་པ་ཆགས་ཐུབ་ཡ་ཅིག་ནི་ཡིན་ས་མ་རེད། ད་ག་ལེ་ག་ལེ་ཡང་བཅོས་ཐབས་འདྲ་བོ་བྱས། ཨ་ནི་རྦད་གང་སྡུག་ཅི་སྡུག་འདྲ་བོ་ཅིག་ཆགས་ཡ་ཅིག་མ་ཡིན་པ་དེ་འདྲས་ཅིག་ནི་ནམ་ཅིག་ཡིན་ན་སྡུག་བསྔལ་ཏོག་ཙམ་བྱུང་ནའང་ཡང་ཆོས་ཀྱི་ཐོག་ནས་སོང་བས་ན་སྡུག་བསྔལ་མེད་ན་ངེས་འབྱུང་མེད་ཟེར་ཡ་ཅིག་གསུངས་ཡོད་རེད། ཆོས་ནས་བྱས་ཙང་སྡུག་བསྔལ་ཏོག་ཙམ་བྱུང་པ་ཡིན་ན་ཡང་ཆོས་ལ་སྐུལ་མ་ཐེབས་ཡ་ཅིག་ཕན་གྱི་འདུག་བ། འོ་ད་འདི་དང་གནས་ཚུལ་གཅིག་རང་གཅིག་ངས་ཐོས་པ་ཞུ་གི་ཡིན། བྱས་ཙང་སྡུག་པོ་མང་པོ་ཅིག་དཀའ་ངལ་ཅིག་བྱུང་འདུག་ང་ཚོ་དངོས་གནས་ཆོས་ལ་ཡིད་འགུལ་ཐེབས་ལ་ཡང་ཏོག་ཙམ་ཅིག་ཡང་ཕན་ངེས་འདྲ་བོ་ཞིག་རེད་ཤག་སྤྱི་ཚོགས་ནང་ལ་ཡིན་ན་སྡུག་པོ་མང་པོ་དཀའ་ངལ་མང་པོ་བྱུང་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་སྡུག་སེམས་མཉམ་སྐྱེད་བྱེད་ཡ་དང་དེ་འདྲ་ཞིག་ད་བོད་ལ་ཉེ་ཆར་གྱི་ས་ཡོམ་རྒྱག་ཡ་དང་འདི་ཚོའི་ཐོག་ནས་ནི་དཔེ་ཆོས་ལུགས་རིས་མེད་དང་ཨ་ནི་དཔེ་ད་ཅིག་ཆོལ་ཁ་རིས་མེད་ཀྱི་ཐོག་ནས་གང་ག་གཅིག་གིས་གཅིག་ལ་དཔེ་ཕན་ཐོགས་ཞེ་པོ་ཅིག་བྱེད་ཡ་དེ་འདྲ་ཅིག་བྱུང་ཤག་ཅིག་ནི་གང་ག་བསྔགས་བརྗོད་ཞེ་པོ་ཅིག་གནང་གི་འདུག་བ། འོ་འདི་ལ་སོགས་པའི་གི་ད་སྤྱི་ཚོགས་ག་བ་ཡིན་པ་ཡིན་ན་ཡང་ སྤྱི་ཚོགས་ག་འདྲ་ཅིག་ནང་དཀའ་ངལ་འཕྲད་པ་ཡིན་ན་ནམ་རྒྱུན་ཞེ་དྲག་ཕར་ཚུར་འབྲེལ་བ་མེད་མཁན་སྐད་ཆ་མ་བཤད་མཁན་ནམ་རྒྱུན་ཡང་ཏོག་ཙམ་ཅིག་འཁོན་འཛིན་བྱེད་བསྡད་མཁན་དེ་ནས་ན་དཀའ་ངལ་འཕྲད་དུས་ཡང་གང་ག་མཉམ་དུ་རོགས་པ་ཕར་ཚུར་བྱེད་ཡ་ཅིག་དང་དེ་འདྲ་ཅིག་ཡོང་གི་འདུག་བ། དེ་ནང་བཞིན་སོ་སོ་སྒེར་ལ་ཡིན་ན་ཡང་དཀའ་ངལ་ཅིག་འཕྲད་དུས་ཡང་སེམས་བློ་ཏོག་ཙམ་ཡར་བཅོས་བྱས་ཡང་ཆོས་ཀྱི་སྐུལ་མ་འདྲ་བོ་ཅིག་ཐེབས་བྱས་ཆོས་བྱེད་ཡ་ན་ཡང་ཏོག་ཙམ་ཕན་ཡ་ཅིག་ཏན་ཏན་ཡོང་སྲིད་པ་ཅིག་ཆགས་ཀྱི་རེད་བསམ་བསམ་ཅིག་ང་རང་གི་ཉམས་མྱོང་ཐོག་ནས་ཏོག་ཙམ་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། གང་ག་ལ་ཨ་ནི་ལུས་བདེ་སེམས་བདེ་ཡོང་བའི་ཅིག་གི་ངས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས།